Welcome back to Deep Platform. Please subscribe. ཕྲུ་གུ་གི་ཕྱུག་པོ་འདི་ག་གི་བི་གའི་ཕར་ཕྱིན་ཅིག་ཨ་ཅེ་སབ་ཟེར་གི་རེད། ད་ཨ་ཅེ་སབ་ཟེར་ན་རེད་ད། ག་འདྲ་ཡིན་ན་ཟླ་བ་རེ་རེ་དངུལ་སྤྲད་དགོས་ན་དེ་འདྲ་གང་ལྟར་ཧ་གོ་མ་སོང་། གང་ལྟར་མང་ཆེ་དེ་འདྲ་རེད་ཤག་མི་རིགས་དཀར་པོ་པོར་ཏུ་ཅིག་གི་ཁྲིད་དེ་ཐེ་ལན་གི་བུ་མོ་དེ་འདྲ་ལོ་ཆུང་ཆུང་ཅིག་མཉམ་དུ་འགྲོ་ཡ་དེ་འདྲ་མང་པོ་འདུག་དེ་རེད་ཟེར་ད་ཨ་ཅེ་ཀླད་པ་དངུལ་གྱི་ཀླད་པ་མེད་པས། བཙུགས་བྱས་ནས། རེད་རེད་རེད། རེད་རེད་རེད། ཟླ་བ་གཉིས་གསུམ་དེ་སླེབས་ཨ་ནི་ཡང་ཕར་ཚུར། མང་པོ་ཅིག་དེ་འདྲ་ཡོང་གི་རེད་ཟེར། ཁོང་ཆུང་ཆུང་ཡིན་གྱི་རེད་པ། དེ་འོ་དེ། དངོས་གནས་འདུག་བཙུགས་ཆི་ཟེར་གི་འོང་དེ་རེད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 ། དེ་འདྲ་བཟོ་ཅིག་རེད། ཐེ་ལན་ག་འདྲ་ལབ་དགོས་རེད་ད། གཙོ་བོ་འདི་རེད་ཤག་ད་དུང་ཕ་གིར་འདི་འདུག་ད་འདྲ་ལབ་དགོས་རེད་ད། དེ་རྒྱ་སྐད་ལབ་ན་ཡག་པོ་ཡོད་ན་ད་ངས་བོད་སྐད་ཉིད་ལབ་ཤེས་མ་སོང་། ཧུང་ཏང་ཆུས་ཟེར་བ་ད་ང་ཚོས་རྒྱ་སྐད་ནས་བཤད་ན། དེ་འདྲ་ཁོ་ཚོའི་ངོས་ནས་བཤད་ན་ཁྲིམས་འགལ་ལས་ཀ་མ་རེད་བ། ད་འགའ་ཤས་ཁོ་ཚོས་ཁྲིམས་མཐུན་རེད་འདུག་བ། ཕར་ཕྱིན་ལ་ཞེད་སྣང་ཚ་ཚ་འདུག་ག་རེ་ཟེར་ན་ང་ཉི་མ་གཅིག་ལམ་ཁ་ཕ་གིར་ཐུག་བྱུང་། དེ་འདྲ་བྱས་ཕྱིན་པ་རེད་བ། བུ་མོ་དེ་ག་གིས་ངའི་ལག་པ་འཇུས་བྱས་ང་ཡར་ཁྲིད་འགྲོ་གི་ཡོད། དངོས་གནས་ངས་རྫུན་མ་བཤད་མེད་ད། ཁོང་ཚོ་ང་ཕ་གིར་ལམ་ཁ་ང་དེ་འགྲོ་བསྡད་ཡོད་དེ་ལ་ད་ཕ་གིར་ལྟ་ནུས་ཀྱི་མ་རེད་བ། འདྲ་བྱས་ཕར་འགྲམ་དུ་ལྟ་ནུས་ཀྱི་མ་རེད་བ། ང་ཕ་གིར་འདྲ་ཕྱིན་བསྡད་ཡོད་ལ་ནི་བུ་མོ་དེ་ཚུར་ཤོར་ཡོང་གི་དངོས་འབྲེལ། ངའི་ལག་པ་ནས་ཅིག་འཐེན་བྱུང་། མི་མང་པོ་ར་ཞིག་འདུག་ཕ་ནས་ལམ་ཁ་ང་དེ་མི་མང་པོ་ར་ཞིག་འདུག་ངའི་ལག་པ་ནས་ཅིག་འཐེན་བྱུང་། ངས་ཡར་ཆད་མེད་ཕར་མིག་ལྟ་བྱས་བྱས་ལམ་སང་ལག་པ་ཚུར་འཐེན་ཡོང་། ཨམ་ཅོག་ནས་འཐེན་བྱུང་། ཐེངས་མ་གཉིས་པ་དངོས་གནས་ང་རྦད་དེ་འོ་ཡ་བསམ་བྱུང་། དངོས་འབྲེལ་འོ། ཨམ་ཅོག་ནས་འཐེན་ཡོང་གི་འོ། ཨམ་ཅོག་ད་མོས་ང་འདི་མཐོང་བ་རེད་དོ། ང་ལོ་ཆུང་ཆུང་ར་ཅིག་བྱས་དེ་འདྲ་སེ་ཕར་ལྟ་དུས་ཙམ་པ་ཡང་ད་ང་ད་ཨེ་ཤི་ཡ་མི་རེད་པ། ཡར་འགྲོ་མི་ཚོར་བྱས་ཡུ་རོབ་ང་ཕར་ཡག་ཐོག་ཁ་པོ་ཞིག་མཐོང་གི་ཡོད་ད། ཨམ་ཅོག་ནས་སྐོར་འཐེན་ག་ཡོང་གི་རྦད་དེ། བྲོས་འགྲོ་ཡ་རེད། ལམ་སང་ངས་ལ་ཕ་གིར་གཞན་པའི་གས་སྒུག་བསྡད་མི་འདུག་བྲོས་ཕྱིན་པའི་ལམ་སང་། མོ་རང་གི་ངོས་ནས་བཤད་ན་སྙིང་རྗེ་ཉེ་རེད་ཅིག་ང་ཡིན་ག་ས་ཅིག་འོ་ཡི་རེད། ཨོ། ཁོང་ཚོ་ག་རེ་སོང་ཁོང་ཚོ་གུ་ཡངས་པོ་རྒྱུག་འདུག་དེ་འདྲ་བྱས་ཙང་ཕྱིན་མི་འདུག་ངོ་ཚ་བའི་བཟོ་ཅིག་ལ་ང་དེ་འདྲ་སོ་ད་ཁོང་ཚོས་ང་ཚོ་ནམ་རྒྱུན་ཡར་ཕེབས་ཞུ་ས་ཞིག་མེད་པའི་བཟོ་ཅིག་བྱེད་སྟངས་ནང་བཞིན། ང་ཚོའི་བོད་རིགས་སྤུ་གུ་ཙུ་གུ་མ་ཆགས་པ་བྱས་དེ་གས་ནི། ག་ད་ང་དངོས་གནས་ཉམས་མྱོང་ཟབ་པོ་ཅིག་ཐེབས་བྱུང་། ང་ལས་ཅིག་མི་ཚོགས་དཀྱིལ་ལ་ཞེ་དྲག་འགྲོ་ཡ་མི་འདུག་ས་ཞིག་ང་ལས་དེ་དུས་ཨ་རེ་དེ་དུས་ཨེ་འདྲ་འདུག་ཁོང་ཚོ་也是那种ད་ལམ་ཁ་གཅིག་སྐོར་འདུག་ཟེར་རེད་འདུག་ག་ཨེ་འདྲ་མེད་པ་ད་ཧུང་ནུང་ཅུས་བྱས། ཨ་ནི་མི་རིགས་ནག་པོ་འདྲ་གི་ང་དེ་དུས་ང་དང་དེ་དུས་ངའི་གྲོགས་མོ་རེད། ངོ་གཉིས་མི་གཉིས་རེད་དེ། འདྲ་ཞིག་ཡར་ལྟ་ག་ཤོག་དེའི་ནང་ལོགས་ལ་འདྲ་བཤད་དང་འདྲ་སྐྱིད་པོ་ཞིག་ཆུ་གོ་རེད། ཡར་ལྟ་ག་ཤོག་ལྟ་ག་ཤོག་འདྲ་ཟེར། ད་ལྟ་ཕ་གི་ཕི་འདྲས་དེ་ཁོ་དེ་ཡིན་རྒྱུ་རེད་བ། ཁྲིམས་མཐུན་གྱི་དེ་འདྲ་ཡིན་རྒྱུ་རེད་བས། ཨོ། ནམ་རྒྱུན་གྱི་ང་ཚོ་ཆང་རག་བཏུང་ས་དེ་འདྲ་ཡིན་རྒྱུ་རེད། ད་དེ་འདྲ་ཆོག་གི་འདུག་དངོས་གནས་ཐེ་ལན་ལ་ཡིན་ན། ད་དུང་ཁོ་ཚོ་ཕ་གི་ད་དེ་འདྲས་ལ་དེ་ག་རེ་ལ་ག་རེ་ལ་ད་ངས་ཁོ་ཚོ་ཕ་གི་མི་མང་པོ་ཅིག་གིས་འདི་བཤད་ཀྱི་འདུག་ཨང་། ཕར་ཕྱིན་རྗེས་མི་ཚོས་བཙོང་གི་རེད་བསམ་བཤད་ཀྱི་འདུག་ཨོ་སི་སི། ཡིན་ནའི་ངས་མཐོང་རྒྱུ་ན་ག་རེ་བྱས་ཟེར་ན། ཕ་གི་རྒྱ་རེ་ཤོར་ས་རེད། ག་རེ་ཟེར་ད་ང་ཡིན་ན་ནི་ང་དེ་ཆང་རག་དང་དེ་འདྲ་བཏུང་མེད་པ། འོ་དེ་ང་ལ་སྐྱོན་གང་མི་འདུག་དེ་ལས་ཉི་མ་གཅིག་ང་ཕ་གི་ད་ཐེ་ལན་ལ་སླེབས་རྗེས་ཉི་མ་འགའ་ཤས་ཅིག་ལས་མ་རེད། ཕ་གི་ཁའོ་ཧྲན་ལུ་ཟེར་ཅིག་འདུག་ལམ་ཁ་ཅིག་སྐད་གྲགས་ཞེ་དྲག་འདུག་དེ་དར་དབྱངས་དང་དེ་ག་ནས་ཆ་ཚང་ལོ་སྐད་གྲགས་འདུག་ཕ་གི་དེ་འདྲ་རེད་ཤག་ཨེ་འདྲ་སེ་ཕྱི་ལོགས་དེ་སྒྲོག་ཙེ་བཀྲམ་བྱས་མི་ཚང་མ་ལོ་དེའི་སྒང་དེ་ཆང་རག་བཏུང་ཡོང་རྒྱུ་དེ་འདྲ་མེད་པས། དེ་འདྲ་རེད་ཤག་མི་འཁྲུག་པོ་རྒྱུག་འདུག་རྦད་དེ་རྫུན་མ་བཤད་མེད་ཨ། དེ་བུ་མོས་ཞབས་བྲོ་འཁྲབ་གི་ལས་ཕ་གི་ལས་ཞབས་བྲོ་འཁྲབ་གི་ཕ་གི་བུ་དེ་འདྲ་བུ་མོ་ནང་བཞིན་དེ་འདྲ་མེད་པས། ཨོ་མ་རང་བྱས་ཕ་གི་ཞབས་བྲོ་འཁྲབ་གི་དངོས་འབྲེལ་སྒྲོག་ཙེ་སྒང་དེ་འཁྲབ་གི་མདོ་རྒྱག་རེད་འདུག་མི་ག་ཁ་འཇག་ང་ཕ་ནས་ཕར་འདྲ་ཐེངས་མ་དང་པོ་རེད། རྒྱ་བོ་ཕྱིན་བསྡད་ཡོད་པ། ཕ་ནས་མི་ཁོ་ཚོ་ཕ་གི་རྒྱག་རེས་རྒྱུག་རྒྱག་གི་དངོས་གནས་འདྲ་མི་རིགས་ད་མི་རིགས་དཀར་པོ་བྱ་ཉེ་དེ་འདྲ་མཐོང་བྱུང་། མི་རིགས་དཀར་པོ་དེ་འདྲ་ར་སི་བི་ར་རྩེ་རྒྱབ་རྒྱག་རེས་ཤོར་བྱས་ཕ་གི་སྐོར་དེ་འདྲ་འདི་བྱས་ན་ཚ་བ་ར་ཞིག་དུས་ཙམ་པ་ཉེ་བལྟས་པ་ར། དགོང་དག་ཕྱི་པོ་ཞེ་དྲག་འདྲ་མ་ཕྱིན་པ་ད་སྣང་དག་ཡོད་ས་མ་རེད། ཟི་ལིང་མི་ལིང་ཚ་དགོང་དག་ཕྱི་པོ་ཞེ་དྲག་མ་ཕྱིན་ད། ཉི་མའི་གུང་འདི་འདྲ་ཚོར་སྣང་མི་འདུག་ཉི་མའི་གུང་ལ་རྦད་དེ་འདི་འདྲའི་སྣང་དག་ཧོར་ཡོད་ས་མ་རེད། མཚན་ནག་གུང་རེད་ཤག་དགོང་དག་འོ་འཁྲུག་པོ་རེད་བྱས་བྱས་ཨ་ནི་ཙི་ད་རོགས་ཤོག་མེད་པའི་ར་རེད་སི། རེད་ཤག་རེད་ཤག་རེད་ཤག་བྱས་ཙང་ང་ལས་ད་དེ་ངས་ཀྱི་ན་ཅིག་འགྲོ་བསམ་ད་ཕ་གི་ག་རེ་ཐའི་ལན་སླེབས་ད་ཤང་ཧ་ཁོ་ར་ཚ་བ་ཞིབ་ཅིག་ཕ་གི་སླེབས་ད་ད་མདོ་ཚ་བ་ཚ་བ་འདྲ། རེད། ཡག་གི་ཡིན་ན་དངོས་གནས་མ་འགྲོ་ད་ཡག་ཤོས་རེད། རེད། ང་ད་ལྟ་ཕྱི་ནས་དྲན་ ལོ་གསར་གཡས་གཡོན་དུ་བ་ཕྱིན་སྐྱིད་ཞིག་ཡོང་བ། རེད། རང་དེ་དུས་ག་དུས་ཕྱིན་པ། དགུན་ཁ་རེད། དགུན་ཁ་ཏག་ཏག་ང་འདི་རེད། ང་ཐེ་ལན་སླེབས་དུས་ཙམ་པ་ང་ཚོའི་ལོ་གསར་ཚེས་པ་དང་པོ་རེད། ཨ་ལས། ཨ་ནི་ད་སྐྱིད་ཏོག་ཧ་ཤི་འདུག་མ་རེད། ལོ་གསར་ཚེས་པ་དང་པོ་མ་རེད། ད་ག་ད་ལོ་གསར་ཚེས་པ་དང་པོ་འདི་རེད། ང་སྔོན་ལ་ཁྲུང་ཆིང་ལ་ཕྱིན་པ་རེད། ལྷ་ས་ནས་ཁྲུང་ཆིང་ལ་ཕྱིན། ཁྲུང་ཆིང་ནས་ཀོང་ཀྲོའུ་ཚུར་ལོག་ཡོང་། འདི་ནས་ཕར་ཕྱིན་རྒྱུ་རེད། དེ་ནས་ཏག་ཏག་ལོ་གསར་སྐབས་དེར་ཕྱིན་རྒྱུ་རེད། ང་ལས། དེ་དུས་སྐྱིད་པོ་འདུག་དངོས་གནས། ཚ་གདུག་ཟེར་ནས་ལས་ད་ཚ་གདུག་ཏོག་ཙམ་འདུག་དེ་ལས་ད་དབྱར་ཁ་ནང་བཞིན་ཚ་གི་དེ་འདྲ་ཚ་གི་ཡོད་རྒྱུ་མ་རེད་བ། རང་ཁྲུང་ཆིང་སློབ་ས་ག་རང་བརྙན་ཐུང་དང་པོ་ཁོ་རང་ཁྲུང་ཆིང་ལ་ཕན་གྱི་མ་རེད་ར། རེད། བརྙན་ཐུང་དང་པོ་ལ་ཡང་མ་རེད་ད། ངའི་བརྙན་ཐུང་དང་པོ་འདིར་ད། ཡང་དངོས་གནས་སུ་ད་ཡང་རྫུན་བྱེད་ས་མ་ཤེས་རེད་བ། ངའི་བརྙན་ཐུང་དང་པོ་འདི་རེད། པོ་ཏ་ལ་མདུན་དེ་ལོ་གསར་སྨོན་ཚིག་ཕུལ་ཡ་རེད། ཨང་ལས་ཝའོ། པོ་ཏ་ལ་མདུན་དེ་ལོ་གསར་སྨོན་ཚིག་ཅིག་ཕུལ་ག་བྱས་རེད་བ། དུས་ཙམ་ང་ཚར་སྟོད་ཅིག་ཡོད། ཚར་སྟོད་ཅིག་ང་ནམ་རྒྱུན་གོན་ཡ་གི་བོད་ཆས་མཐུག་པོ་ཅིག་མེད་པས། ཚར་སྟོད་ཅིག་གོན་བི་གའི་པ་ག་ར་བྱས་དེ་ལས་ད་ལྟ་བསམ་བློ་བཏང་བ་ར་ཕ་གི་ཆོབ་ཚ་པོ་འགྱུར་འདུག་དངོས་གནས། ག་ཟེར་ན་ད་ག་རེ་ཟེར་ན་གོ་འདི་ཡོད་མ་རེད་བ། ཉམས་མྱོང་མེད་ཙང་། རེད་རེད་རེད། སྐད་ཆ་བཤད་དུས་ཙམ་པ་ལ་ཁྱད་མཚར་ཚ་པོ་ར་ཞིག་འདུག་བྱས་ཙང་ང་རང་ཐེངས་དང་པོ་མཐོང་དུས་འོ་དེ་ཡིན་བསམ་གྱི། རེད་བཤད་ཚ་པོ་ཟེར་ན་མེད་པས་འདྲ་ཚེ་ཁྲུང་ཆིང་ཡིན་ཙང་ཅི་དེ་ཅི་མ་ཐག་གོ་ས་ཀྲུང་ཡིན་ཙང་། རྒྱབ་དེ་དེ་རེད། རེད་རེད་རེད་རེད། རྒྱབ་དེ་དེ་རེད། ཁྲུང་ཆིང་ལ་རེད། ཁྲུང་ཆིང་བི་གའི་ཐོག་བརྩེགས་27དེ་རེད། ཐོག་བརྩེགས་27དེ་ཡིན་བསམ་བྱུང་། ག་ང་ལ་ཁྲུང་ཆིང་ཐེངས་དང་པོ་རེད། བི་ག་སླེབས་དུས་ཙམ་པ་ཐེངས་དང་པོ་རེད། ཨོ་ཡིན་པ་འདྲ། ཨོ་ཡིན་པ་འདྲ། རེད། ཁྲུང་ཆིང་གི་རེད་དོ། ཁྲུང་ཆིང་ལ་འགྲོ་མྱོང་ལ་མེད། ཁྲུང་ཆིང་ལ་དེ། ཁྲུང་ཆིང་ལ་ང་ཐེངས་མ་དང་པོ་སླེབས་དུས་ཙམ་པ་དངོས་གནས་ང་ཡང་སྡུག་བསྔལ་གྲངས་མེད་སྤྲད་བྱུང་། ག་རེ་ཟེར་ན་ང་དེ་ར་འོར་བ། རེད་རེད་རེད། རྒྱ་ཁོག་གཅིག་འདུག་ད་རང་ག་འདི་ལ་སྐད་གྲགས་ཤིག་ན་འདུག་ད་ང་ཚོ་ཁ་པར་བལྟས་རྗེས་ཁོ་ལམ་ཁྲིད་ཡ་དེ་བལྟས་རྗེས་ཕྱིན་པ་རེད། སླེབས་འོར་མི་འདུག་དངོས་གནས་རྫུན་མ་བཤད་མེད་ད། ད་ང་ཕ་གིར་སླེབས་ཤག་ད་ངས་ཁྲིད་དེ་འདུག་ངས་ཁྲིད་དེ་འདུག་གཉིད་འོར་མི་འདུག་ག་རེ་ཟེར་ན་ཁོ་འདི་རེད་བ། རི་སྒང་དེ་ད་ཞིང་སྐྱོག་གི་གྲོང་ཁྱེར་འདྲ་ཅིག་རེད་བ། ཁོ་འདི་འདྲ་ཤག་ང་ཚོ་ཐོག་བརྩེགས་27དེ་ཡོད་དུས་ཙམ་པ་མེད་པས། ཐོག་བརྩེགས་དང་པོ་ལ་ཡོད་པའི་བཟོ་ཞིག་འདུག་ཐོག་བརྩེགས་དང་པོ་ལ་ཡོད་པའི་བཟོ་ཞིག་འདུག་རང་ཐོག་བརྩེགས་དང་པོ་ལ་ཡོད་དུས་ཙམ་པ་དེ་དངོས་གནས་བྱས་ན་རང་ཕ་གིའི་ས་ཆ་དེ་སླེབས་མི་འདུག་རང་ཐོག་བརྩེགས་27དང་འདི་བར་གང་ལ་ཡར་འགྲོ་གི་འདུག་ང་ཚོས་ནི་ཧ་མ་གོ། ཁོ་ལམ་ཁྲིད་མགྱོགས་དེ་ནི་ཁོ་སྨྱོ་རོགས་བྱེད་ཀྱི་འདུག་ཁོ་རེ་ཕར་སྨྱོ་རོགས་བྱེད་ཀྱི། ང་ཕར་ཁྲིད་ཚུར་ཁྲིད། ཁོས་ང་མདོ་མོ་ཊ་ཡོད་སའི་ལམ་ཁ་གང་ཁྲིད་འགྲོ་གི། མོ་ཊ་དེ་འདྲ་ཡར་འཛེགས་བྱས་འགྲོ་ས་ཞིག་འདུག་ཁོས་ང་ཕ་གིར་ཡར་ཁྲིད་འགྲོ་གི། ང་མདོ་གོམ་པ་བྱས། ཧ་གོ་མི་འདུག་ཁོ་འདི་ཁོ་སླེབས་གཏོང་བྱས། ཁོ་ནས་ཁོ་ང་སླེབས་དགོས་ག་དངོས་གནས་ཁོ་ང་ཕ་གིར་ང་ཐེངས་མ་དང་པོ་སླེབས་མགྱོགས་ཅིག་དང་འདྲ་པོ་བཟོ་ཞིག་འདུག་ཕ་ནས་ཡར་འཛེགས་ཕྱིན་པ་ཡིན་མ་ནི་གཉིད་འཁོར་མི་འདུག་ད་ག་རེ་བྱས་པ་རེད་བསམ་བྱུང་ནས་རྒྱབ་དེ་ངའི་གི་སྔོན་ལ་ཕར་མགྲོན་ཁང་ཕར་ལོག་ངའི་མགྲོན་ཁང་ཡོད་ས་དེ་འདིར་བཞག་རྗེས་དེ་ཐོག་བརྩེགས་27དེ་རེད་བཞག་ཨ་ནི་མགྲོན་ཁང་ཡོད་ས་དེ་ནས་ཕར་མར་ཐོན་རྗེས་མར་འགྲོ་ག་ར་བྱས་པ་ཡིན་པ། དངོས་གནས་གཞི་ནས་ལམ་ཁ་གཉིད་བྱུང་། དེ་ནས་བྱས། ཁོ་ལམ་ཁ་དེ་སྡུག་བསྔལ་རྒྱུ་བྱུང་ས་རེད། འོ་ཟ་ཟ་ཟ། འོ་ཁྲུང་ཆིང་ཟེར་ན་འདྲ་མེད་པས་ད། ལམ་ཁ་སྡུག་བསྔལ་རྒྱག་རེད་འདུག་མཐོ་པོ་འདྲ་ཡོད་ད་ཡང་སའི་སྒང་ལ་ཡོད་པའི་སྣང་བ་ནི་མེད། ཁོ་དེ་འདྲའི་མཐོ་པོ་མཐོ་པོ་ཅིག་ལ་དངོས་གནས་རང་གིས་ཐོབ་རྒྱུ་རེད་བསམ་སའི་སྒང་ལ་དེ་འདྲ་ཅིག་མེད། ཨོ་ཡིན་རེད། ཨོ་དེ་འདྲ་ཡིན་རྐྱང་རྐྱང་རེད། ཁྲུང་ཆིང་གྲོང་ཁྱེར་དེ་ལ་སྙིང་རྗེ་མོ་རྒྱུ་འདུག་ངའི་ཚོར་སྣང་ནང་། རེད་ཤག་ཁོ་ཟེར་ནས་ད་གྲོང་ཁྱེར་དེ་ཕྱི་རྒྱལ་ཁོ་ར་སྐད་གྲགས་ཞིག་འདུག་ཀྲུང་གོའི་འདྲ་སའི་གོ་ཁྲུང་ཆིང་རེད། ཁྱད་ཆོས་ཤིག་ནང་རེད། རང་ནི་ཧ་གོ་བས། དར་སྐད་སྒང་ལ་དེ་ཁྲུང་ཆིང་ལ་མེད་པས། 高速 高速 འདྲ་ག་ལ་སྦག་སྦག་འཇོག་རེད། སྦག་སྦག་བྱས་ཨ་ནི་མོ་རང་གི་འདྲ་ད་བརྙན་ཐུང་འདྲ་ཕ། མི་གཅིག་འདི་ནས་ཡང་པང་ཁ་འདི་ཁྲག་སི་ལ་ཨ་ནི་སྦག་སྦག་ག་ཞོན་ཁ་ཆག་ཅན་མ་འདུང་འདུག་སི་ལེ། སྦག་སྦག་གི་ཁྲིད་འགྲོ་ཡ་བྱུང་ཡ། འདི་ངས་མཐོང་གི། ངས་ཉི་མ་གཅིག་འདི་མཐོང་བྱུང་། ནག་རིལ་གཅིག་གིས་ནག་རིལ་ཟེར་ད་མི་རིགས་ནག་པོ་གཅིག་མེད་ན་རྒྱ་གར་མི་ཡིན་ན་སུ་ཡིན་ན་གཅིག་འདུག་ནག་པོ་གཅིག་གིས་བི་ཀའི་སྦག་དེ་བཞག་ཨོ་དེ། དེང་སང་ཕྱི་རྒྱལ་མི་མང་པོ་ཡིན། རེད་ཤག་དེ་ལོ་མང་པོ་མཐོང་བྱུང་བསམ་བྱུང་། ཉི་མ་ནས་མཐོང་བྱུང་བསམ་བྱུང་དེ་ད། ཁྲུང་ཆིང་ལ་རེད་པས་ཨང་། རེད་བ། བྱས་ཙང་ཕྱི་རྒྱལ་མང་པོ་ཅིག་གིས་ཨེ་འདྲ་ཟེར་ཕ་ཁྲུང་ཆིང་ལ་ཕྱིན་བྱས་འོ་ཆ་ཚང་ལ་འོ་དེ་ཕ་ཡ་གབ་ཞིབ་ཞིག་མ་འདུང་ཛོ་རེད་ངས་ད་དུང་ངས་ཁྲུང་ཆིང་ལ་ཡིན་མེད་ད་བསམ་མ་བྱུང་ཨང་། རྗེས་མ་ང་ལས་པ་ཡ་སོ་ཞིག་དུང་བའི་སྐུ་ཞིག་རྗེས་མ་ང་ལས་པ་ག་པ་ག་ཕྱིན་གོ་ཤེས་ད་མ་བྱུང་། ཉི་མ་ཤེས་ན་ད་ངས་པ་ཚ་སོང་རེད། ང་པ་ང་པའི་སྐད་གྲགས་ཕྱིན་ཚ་སོང་ནས། 到时候 རང་དེ་པོ་ཏ་ལ་ཤོ་དེ་འདྲ་མེད་མེད་ཁ་བཏགས་ཡོད་ཡ་འདྲ་བྱེད་མ་འདུག་ཡེ་འུ་ པོ་ཏ་ལ་ཤོ་དེ། པོ་ཏ་ལ་མདུན་དེ་སྦག་ནས་ལས་ཅིག་ང་ཚོ་པོ་ཏ་ལ་སྐད་གྲགས་ཕྱིན་བཞག་ས་ཞིག་མེད་པའི་ཚོར་སྣང་དེ་དངོས་གནས་རེད། ཏག་ཏག་བྱུང་ས་རེད་ས་ཞིག་ང་ཚོ་ལོ་རྗེས་མ་བརྙན་ཐུང་མང་མང་ཙམ་ཞིག་འདྲ་རྒྱབ་ལྗོངས་པོ་ཏ་ལ་བྱས་བྱས་པར་རྒྱབ་ཡ་གལ་ཆེན་པོ་ཞིག་བསམ་གྱི་ཡོད། ཤེས་འདྲ་མི་ཞེ་དྲག་མི་འདུག་ཨ། རེད། རེད་རེད། ཉུང་ཉུང་རེད། ཡིན་ནའི་དེ་པོ་ཏ་ལ་མདུན་གྱི་ཐང་ཆེན་འདི་ག་དེ་ཡང་རླུང་ཆེ་སེ་འདུག་ཨ་ཅག་ང་མདུན་དེ་པ་ཁ་བྲིས་ཙམ་པ་ཡང་ང་ལ་དཀའ་ངལ་ཏོག་ཙམ་སྤྲད་བྱུང་། མ་རེད། རླུང་ཟེར་ན་ལས་འདི་རེད། ཁོ་འདི་ཟིང་མེད་ད། ལྷགས་པ་ཨེ། རླུང་ཟིང་མེད་ད། རླུང་ལ་སོང་ལྷགས་པ་ཆེན་པོ་ར་ཞིག་འདུག་ག་རེ་ཟེར་ན་ང་ད་ང་ཚོ་ཡིན་ན་འདི་རེད་བ། སྐྲ་རིང་པོ་བཞག་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན་ད་སྐྲ་པོག་ཁྲི་ལངས་ཡ་དུས་ཚོད་སླེབས་མི་འདུག་ཨ། པད་ཀོག་འདོན་ཡ་དུས་ཚོད་སླེབས་མི་འདུག་ཨ། འདི་བི་ཀན་འདྲ་སྦག་པ་རེད་བ། འདི་པད་ཀོག་ཆ་ཚང་འདོན་ཡ། རྫུན་རྐུབ་ཆ་ཚང་འདོན་ཡ་ཞིག་དེ་འདྲ་ཆགས་འགྲོ། དངོས་གནས་ནམ་རྒྱུན་སྐྲ་རིང་པོ་བཞག་ཡ་དེ་མར་བཀབ་ཡ་ཆེད་དུ་རེད་བ། ཕར་ཕར་སླེབས་ར་ཆ་ཚང་མར་འདོན་ཡ་ཞིག་མེད་པས་དེ་འདྲ་ཆགས་འགྲོ། ད་ནི། 到时候 རང་གི་འདི་ཆ་ཚང་མཐོང་དང་ཆི་ཀོན་ཆི་ཀོན་ཆི་ཀོན། རྫུན་རྐུབ་འདོན་བྱས་ཨ་ཁོ་རང་གི་ཆ་ཚང་ཁོ་དངོས་གནས་བྱས་ན་འདི་འདྲ་ཡིན་པ་འདྲ་འདུག་ཨ་ཟེར་ཞིག་མེད། 张文强 ཕ་ས་ཇི་ཀོན་ཆ་འདྲ་ཨེ། ཨ་ཅག་རང་བལ་པོ་ལ་ག་དུས་འགྲོ་ནས་ཡིན་པ། འཆར་གཞི་ག་འདྲ་ཡིན་པ། ད་དེ་འགྲོ་མི་འགྲོ་བསམ་གྱི་བོ་ཁ་ལ་ད་དུང་འདི་ཞིག་འདུག་གར་ས་ཕའི་མིང་ལ་ཇི་ཐོ་ཝང་ས་ཞིག་འདུག་ཨ། སྲོག་ཆགས་གླིང་ཞིག་འདུག་ཨ། བོ་ཁ་བོ་ཁ་ལ་བོ་ཁ་ལ་ཟེར་ན་འདི་རེད་པས། འདི་རེད་འདུག་ཨ། ཧའི་ཁིང་བྱ་འདྲ་མེད་མེད་ད་ག་འདྲ་ལོག་རེད། ག་འདྲ་ཟ་ཡ་ད་འདྲ་འདུག་ཨ། ཨ་ནི་ད་དུང་གྲོང་ཁྱེར་ཞིག་འདུག་ཇི་ཐོ་ཝང་ས་ཞིག་ཕ་གིར་འདིར་བྱ་གླང་ཆེན་ལ་འདི་བྱ་འདུག་རང་གིས་གཡོ་རྒྱབ་ཡ་འདུག་ཨ། གཡོ་ཅིག་གི་འདྲ་བྱས་བྱས་ང་འོ་འདྲ་འགྲོ་མི་འདུག་ག་རེ་ཟེར་ང་དེ་དུས་བལ་ཡུལ་གྱི་གྲོང་ཁྱེར་འདི་གླང་ཆེན་ཞིག་མེད་པས། གླང་ཆེན་དེ་ཆ་ཚང་ལོ་འདྲ་སི་ད་དངོས་གནས་མི་ཚེ་གཅིག་བཅུག་བཞག་ཨང་རྐང་པའི་སྒང་ལ་ད་ལྕགས་ཐག་ཅིག་གིས་འདུག་སེ་བསྡམས། མི་ཚེ་གཅིག་འོ་འདུག་བཅུག་བཞག་ཨ་ནི་ད་དུང་ཀོང་ཙུ་ནི་དེ་ད་གླང་ཆེན་ཨ་མ་དང་སྤུ་གུ་མེད་པའི་ཁ་བྲལ་བཅུག་འདྲ་བྱས། ཉེས་རྡུང་དང་འདྲ་གཏོང་འདུག་ཨ་ནི་ཕ་གིར་ཕྱིན་ན་འདྲ་འོ་རེད་ས། རིན་པ་མེད་པ་བྱས་བྱས་རང་གི་གླང་ཆེན་དང་འདྲ་ལ་གཡོག་བྱེད་རྒྱབ་ཏོ་ཡག་པོ་དང་དེ་འདྲ་བྱས་འོ་རེད་ས། བྱས་ཙང་གཅིག་འགྲོ་མི་འགྲོ་བསམ་བྱུང་། ཁྱད་མཚར། ཁོ་ཚོ་ཕ་གིར་དེ་འདྲའི་སྲོག་ཆགས་དེ་འདྲའི་སྲོག་ཆགས་གླིང་ཟེར་ན་རེད། ད་དེ་འདྲའི་བཟོ་ཅིག་རེད་པས། ནམ་རྒྱུན་ང་ཚོའི་རྒྱལ་ནང་ལ་ དངུལ་སྤྲད། ཨ་ནི་ད་དུང་འདྲ་མེད་པའི་སྲོག་ཆགས་ཀྱི་གླང་ཆེན་གྱི་འདི་སྒལ་པའི་ཁ་ལ་རྐུབ་བཀྱག་ཅིག་བཞག་ཨ་ནི་འདུག་སེ་གྲོང་ཁྱེར་སྐོར་གྱི་བས་འདུག་ཨ་ནི་གྲོང་ཁྱེར་ ང་བསྡད་མྱོང་ཡོད། དེ་ང་བསྡད་མྱོང་ཡོད། དེ་འདྲ་བསྡད་པ། ཁས་ལེན་རེད། གླང་ཆེན་གྱི་འདི་རྩིབ་མ་ཞིག་མེད་པས་སྙིང་རྗེ་དཔེ་སྐྱོ་འདུག་བར་ས་ར། དེ་ནང་ལོགས་ཐིམ་འདུག་བར་ས་ར། འདྲ་བྱས་གླང་ཆེན་མང་པོ་ཅིག་འོ་འདུག་སེ་ད་མིའི་གླིང་གི་རེད་པ། ཡིན་ནའི་ལས་གླང་ཆེན་གྱི་གཟུགས་པོ་དང་དེ་ཚོ་འདྲ་ལས་ད་སེམས་ཁམས་དང་འདྲ་ལས་སྐྱོན་རྒྱབ་དང་དུ་མི་ཚེ་གཅིག་བཅུག་བྱས་འོ་མ་རེད། རེད། གླང་ཆེན་མང་པོ་ཅིག་ད་དུང་རང་ཤི་དང་འདྲ་རྒྱབ་ཞིག་རེད་ས། བྱས་ཙང་ཕ་གིའི་འོ་འདྲ་ཤ་མོ་འདྲ་ཞིག་འདུག་གི། གླང་ཆེན་ལ་གཡོག་བྱེད་ཡག་པོ་བྱེད་རྒྱུ་འདྲ་ཉེས་རྡུང་མ་བཏང་བྱས་འདྲ་ཅིག་འདུག་ཨ། གཅིག་འགྲོ་མི་འགྲོ་བསམ་བྱུང་། རེད་རེད་རེད། དངོས་གནས་རྗེས་མ་ང་ལས་འགྲོ་ཡ་བཟོ་ཞིག་འདུག་ད་ང་དངོས་གནས་གླང་ཆེན་བསྡད་དུས་ཙམ་པ། སྐྱིད་ལོས་འདུག་ཕ་གིར་དེ་ལས། ང་ཟ་རོགས་ཅིག་གིས་དངོས་གནས་ང་རིག་རོགས་ཅིག་གིས་ད་དུང་ང་ལག་པ་གཅིག་གིས་ཁ་པར་གྱི་བརྙན་ཐུང་པར་བསྡད་པ་རེད་བ། ཁ་པར་ཟ་གི་རེད་བསམ་ཅིག་བཤད། སོ་སོ་མིག་གཉེར་མ་ཟ་རོགས་ཅིག་ག་རེ་ཟེར་ན་ཕ་གི་ང་ཚོ་འདི་འདྲ་ཅིག་རེད་ཤག་ང་ཚོའི་ཕ་གིའི་གླང་ཆེན་ཞོན་ས་དེ་གྲོང་ཁྱེར་ནང་ལ་ཞོན་བྱུང་། ཞེད་སྣང་ཚ་པོ་མཐོང་གི་ཟིག་དང་ད་ཁོ་ཚོ་ཡིན་ན་གསར་འགྱུར་ལ་བལྟས་དེ་འདྲ་མང་པོ་ལྟ་གི་ཡོད་རེད་བ། ད་ང་ཡིན་ན་ནི་ང་དངོས་སུ་ཕ་གིར་སླེབས་བྱས། དེ་ལས་མི་དེ་ག་གཤིས་ཀ་ཡག་པོ་འདུག་བསམ་གི་བརྙན་པར་བལྟས་རེད་བ། ད་གཅིག་དེ་ཁོ་ཚོ་ཆོས་རྒྱབ་བྱེད་ཀྱི་ཡོད་རེད་བ། གཉིས་དེ་ཁོ་ཚོ་ཨ་ད་དེ་ལས་ཀ་སྙིང་རྗེ་མོ་འགྱུར་འདུག་རེད་བ། ད་དེ་དངོས་གནས་རྫུན་མ་བཤད་མེད། ད་ཡང་ཁོ་ཚོའི་བུ་མོ་དེ་སྙིང་རྗེ་མོ་ཞེ་པོ་འདུག་ད་དེ་ངས་རྫུན་མ་བཤད་མེད། ད་ང་བུ་གཅིག་རེད། སྐད་ཆ་དེ་བཤད་ན་དེ་ངས་དངོས་གནས་ང་ས་ཆ་མང་པོ་ལ་སླེབས་མྱོང་ཡོད། དེ་ལས་ང་གནམ་གྲུ་མར་བབས་པ་ནས་བྱས་དངོས་གནས་ང་དེ་འདྲ་མང་པོ་མཐོང་མྱོང་མེད། གྲོགས་པོ་ཚོ་རྫུན་མ་བཤད་མེད། མང་པོ་དེ་འདྲ་མཐོང་མྱོང་མེད། སྔོན་ལ་གནམ་གྲུའི་ནང་ལོགས་དེ་གནམ་གྲུ་ཞབས་ཞུ་བྱེད་མཁན་དེ་མེད་པས། ཞེད་སྣང་འདུག་ཡ་རབས་ཚ་པོ་མགྱོགས་འདུག་ལ། གུས་ཞབས་ཚ་པོ་མགྱོགས་འདུག་ལ། སྙིང་རྗེ་མོ་མགྱོགས་འདུག་དེ་ནས་མར་སྤྱིར་བཏང་མཐོང་རྒྱུ་མང་ཆེ་ས་དངོས་གནས་སྙིང་རྗེ་མོ་མགྱོགས་འདུག་རྣམ་པ་ཡག་པོ་མགྱོགས་འདུག་དེ་ང་བག་ཆགས་ཟབ་པོ་ཞེད་སྣང་སྤྲད་བྱུང་། ཐའི་ལན། ཐའི་ལན། ཐའི་གོ། ཐའི་གོ་ཟེར་བ་རེད། ད་ཐའི་གོ། ཐའི་ལན་ཟེར་ན་ཐའི་གོ་ཟེར་བ་རེད། དབྱིན་ཇི་ཐའི་ལན་ཟེར་བ་རེད་བ། ད་བོད་སྐད་ནས་ཐད་ཀར་སྐད་སྒྱུར་བྱས་ན་ཐའི་ལན་ཟེར་ཞིག་མེད་པས། དེ་འདྲ་ཤེས་དགོས་རེད། གཅིག་བྱས་ན་རང་ཐའི་གོ། རང་སོ་སོ་ཡང་དགའ་ཕྱོགས་རེད་ཞིག་མི་འགྲོ་འདྲ། ཨ་ད་ཨ་ཅག་ལགས་ཕ་གིར་སླེབས་ད་ངའི་སྐད་ཆ་ལ་མོས་མཐུན་བྱེད་ཀྱི་རེད། དངོས་གནས། སྣང་དག་མི་དགོས། ག་རེ་ཟེར་ན། དངོས་གནས་མོས་མཐུན་བྱེད་ཀྱི་རེད། ཁོང་ཚོ་མང་ཆེ་ཚོ་གདོང་སེར་པོ་རེད་བརྗོད་ཀྱི་རེད་ད། གདོང་ཨ་ད་གདོང་ཁ་ནས་བྱུག་གི་ཡོད་རེད་བ། འདི་རེད། ད་ག་རེ་ཟེར་ད་ལྟ་མང་ཆེ་ཚོ་བྱུག་གི་རེད་བ། ཁོང་ཚོ་གདོང་ཁ་ནས་དེ་འདྲ་བྱུག་ཡག་ཚོ་བྱུག་གི་རེད་བ། ད་པ་བྱུག་བྱས་དཀར་པོ་ཆགས་པ་ཡིན་ན་ནི་དངོས་གནས་དཀར་པོ་ཡིན་ན་ཉེ་ཧ་གོ་མ་སོང་། ག་ད་པ་རྣམ་པ་ཡག་པོ་འགྱུར་འདུག་དེ་དངོས་གནས་རེད་ཤག་རེད་ཤག་ད་དུང་ཁོང་ཚོའི་བུ་མོ་དེ་གའི་ཚོ་མིག་དག་ནས་ཆེན་པོ་ཞིག་འདུག་ནོ། ཕྲུ་གུ་དག་དེ་ཚོ་སྙིང་རྗེ་པོ་ཞིག་འདུག་ད་ལྟ་རྣམ་པ་དེ་དངོས་གནས་གཅིག་འདུག་ཁོང་ཚོ་ནོ་འདི་ཡོད་རེད། ཨ་ཅག་འདི་ཐེ་ལན་སླེབས་ན་འདི་ད་པར་རྒྱབ་ད་དངོས་གནས་ཆབ་ཚང་འགྱུར་བ་རེད། མའི་ཏང་ལའོ་མེད་པས། མའི་ཏང་ལའོ་གི་བི་གི་ཁོའི་འདི་འདི་འདྲ་རེད། ཚད་ཚད་རྐྱང་རྐྱང་འདི་འདྲ་རེད། མའི་ཏང་ལའོ་གི་འདི་འདྲ་རེད། ཁོའི་རྣམ་པ་དེ་འདི་འདྲ་རེད། འཛམ་བུ་གླིང་ལ་ནས་ཕི་གི་ཐེ་ལན་གི་ཇུ་གོ་ལས་མ་རེད། འོ་ཐེ་ལན་གི་མའི་ཏང་ལའོ་ཇུ་གོ་གི་འདི་འདྲ་ཅིག་རེད། ཁོའི་ནམ་རྒྱུན་ཐེ་ལན་གི་མའི་ཏང་ལའོ་ནང་ལོགས་དེ་ཁོ་ཚོ་ཁོ་ཞའོ་ཁྲོ་དང་འདྲ་པོ་ཡོད་འགྱོ་མེད་པས། དམར་མོ་ཅིག་དམར་མོ་ཆེན་འགྱོ་ཅིག་དང་། དམར་མོ་ཆེན་འགྱོ་ཅིག་དང་། ཁོ་སྣ་ཁུག་ཅིག་ཁོས་འདི་འདྲ་ཅིག་བྱས་བསྡད་འགྱོ། མའི་ཏང་ལའོ་རེད། མའི་ཏང་ལའོ། ག་འདྲ་ཅིག་མ་རེད། མའི་ཏང་ལའོ་རེད། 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 མའི་ཏང་ལའོ། ག་འདྲ་འཛམ་བུ་གླིང་ག་འདི་ཁོའི་བི་གི་ཇུ་གོ་རེད། འདི་འདྲ་རེད། ཆར་པི་ཉན་འགྱོ་འདི་འདྲ་རེད། འོ་མི་མང་པོ་ཅིག་བི་གའི་པར་རྒྱག་གི་ངས་ག་རེ་ཡིན་ན་བསམ་བྱུང་། ངས་ཕར་ཅིག་ལྟ་ག་ཕྱིན་པ་ཡིན་པ། ཁོ་ལ་ཁོ་འདི་འདྲ་བྱེད་འགྱུར་རེད། ཁོས་འདི་འདྲ་བྱེད་འགྱུར་རེད། འདི་པར་ར་རྒྱབ་དང་དངོས་གནས་ཁྱད་ཆོས་ཆེ་ན་འདུག་ཡ་ཡ་ཡ། འདི་ག་བ་འདུག་འདི་གྲོང་ཁྱེར་ག་བ་རེད། ང་པེང་ཁོག་ལ་མཐོང་བྱུང་། པེང་ཁོག་ལ། པེང་ཁོག་ལ་མཐོང་བྱུང་། ད་ཁོ་ག་འདྲ་མའི་ཏང་ལའོ་ཅིག་ད་མང་ཆེ་ས་ལ་འདི་འདྲ་འདི་ཡོད་པ་འདྲ། འདི་ཡོད་པ་འདྲ། བྱས་ཙང་འདི་འདྲ་ཡིན་ས་རེད། བུ་ཅི་དང་ས་འདི་ནས་སྐྱིད་པོ་ འདི་ཁྱད་ཆོས་ཆེ་ན་འདུག་ད་བུ་ཅི་ཏའོ་ས་འདི་སྔོན་མ་ངར་པོ་འགྱོ་ཡོད་རེད་ཟེར་གི། ད་ཁོང་ཚོས་བཤད་ཡག་ལ་རེད་ད། ག་རེ་ཟེར་ན་སྔོན་མ་བུ་ཅི་ཏའོ་ས་འདི་ད་ཁོ་ཐེངས་དང་པོ་འཕེལ་རྒྱས་བྱེད་དུས་ཙམ་པ་དེ་ད་ཁོ་ཁོར་ཡུག་དང་གང་ཅིའི་ཐོག་ནས་ཡག་པོ་འགྱོ་ཡོད་པ་འདྲ་དང་། འདི་ནས་སྐད་གྲགས་ཕྱིན། འཛམ་བུ་གླིང་ནང་ནས་སྐད་གྲགས་ཕྱིན། འཛམ་བུ་གླིང་གི་ཡུལ་སྐོར་བ་མང་པོ་ཅིག་ཚུར་ཡོང་གི་ཡོད་པ་འདྲ་དང་། ཁོ་ཁོར་ཡུག་འདི་ལ་སྡུག་རུ་འགྱོ་ཕྱིན་ཡོད་ས་རེད། ཆུ་དང་འདི་ག་ཚང་མ་བཙོག་རུ་ཕྱིན། དེ་འདྲ་ཡག་པོ་བྱས་ཙང་ཆགས་མེད་པ་འདྲ། འོ་དེ་ད་དེང་སང་ལོ་འདི་བར་ཡིན་ན་པ་ཐི་ཡ་དེ་ཡག་ཤོས་རེད་ཟེར་གི་ད། འོ་དེ་ང་བུ་ཅི་ཏའོ་ལ་ཕྱིན་མེད། སྐུ་མདུན་པ་ཐི་ཡ་ལ་ཕྱིན་པ་རེད། དེ་འདྲ་རེད། ཕྱིན་པས། པ་ཐི་ཡ་དེ་ད་པ་ཐི་ཡ་ལ་ཕྱིན་པས། བུ་ཅི་ཏའོ་ལ་ཕྱིན་མེད། དེ་འདྲ་རེད། ངས་ཕ་ད་པ་ཐི་ཡ་ལ་ཕྱིན་ན་ཡག་ཡོད་ས་རེད་བསམ་གི། ག་འདྲ་བྱས་ན་ལས་འདྲ་པོ་འདྲ་པོ་རེད་བ། དངོས་གནས་བྱས་ན།对对对，རེད་རེད་རེད། ཚང་མ་རྒྱ་མཚོ་གཅིག་རེད་རེད་བ། ས་ཆ་གཅིག་ལ་མི་མང་པོ་འགྱོ་ཕྱིན་ན་དངོས་གནས་ཁོ་ཆུ་བཙོག་རུ་ཆགས་འགྲོ་གི་འདུག་ཆུ་བཙོག་པོ་དང་དེ་འདྲ་ཆགས་འགྲོ་གི་འདུག་འཕྲོ་བརླག་དང་མེད་ཟེར་རེད། ལྷག་པར་དུ་རྒྱ་མཚོ་དང་འབྲེལ་བ་ཕར་རང་བྱུང་ཁམས་ཀྱི་སྙིང་རྗེ་པོ་འདྲ་བྱས། རེད། ལ་ཅི་དང་འདྲ་གད་སྙིགས་རྒྱུ་མང་པོ་བཞག་རེད། འོ་ང་མདོ་སྐད་ཅིག་དྲན་ཡོད། ཨ་ཅག་རང་དེ་ཨ་མི་རི་ཀ་དང་དེ་འདྲ་ཕྱིན་པ་རེད་བ། རྒྱ་མཚོའི་འགྲམ་དེ་སླེབས་མྱོང་བ་རེད་བ། རྒྱ་མཚོའི་འགྲམ་དེ་རྒྱ་མཚོ་རྦད་དེ་སྔོ་ཐིང་ཐིང་དེ་འདྲ་མཐོང་མྱོང་ཡོད་པས་ཨ་ཅག་རང་། རྒྱ་མཚོ་སྔོ་ཐིང་ཐིང་ དྭངས་གཙང་ཁུར་རྦད་དེ་ དྭངས་མ་དྭངས་རྐྱང་དང་སྔོ་ཐིང་ཐིང་འདྲ་ཕར་ལྟ་དུས་ཙམ་པ་ཁོ་ར་རྦད་དེ་ག་འདྲ་ལབ་དགོས་རེད། ཅིག་ད་ཧ་ལས་པ་ཞེད་སྣང་འདི་འདྲ་མཐོང་མྱོང་ཡོད་པས། འདྲ་ཞེ་དྲག་མཐོང་མེད་ད། ཁོ་ཚོ་འདི་བ། དེ་དུས་འདི་ཕར་ལྕགས་སྒྲོག་ད་ཡོད་ཀྱི་རེད། ག་ན་ང་ནི་མཐོང་མ་བྱུང་། ད་དངོས་གནས་ཨ་ཅག་གཅིག་པོ་མ་རེད་རེད་བ། ཐད་གཏོང་ཁང་ནང་ཡིན་ནའི་རེད། ད་ཁྱེད་རྣམ་པ་ས་ཆ་ག་པར་སླེབས་ནའི་ར། ཁྱེད་རྣམ་པ་ས་ཆ་ག་པར་ཡོད་ནའི་ར་རེད་བ། རྗེས་མ་དངོས་གནས་ཨོ་སི་ཁྲི་ལི་ཡ་མེད་པས། ཨོ་ཏ་ལི་ཡ་དང་ཤིན་ཤི་ལན། ཨོ་ཏ་ལི་ཡ་ཤིན་ཤི་ལན། བར་གྱི་རྒྱ་མཚོ་དེ་དངོས་གནས་ངས་སྔོ་ཐིང་ཐིང་དེ་འདྲ་མཐོང་མྱོང་མེད། སྔོན་པོ་དེ་འདྲ། ནས་ལྷད་མེད་ཡིན། དངོས་གནས་ཧ་ལས་པ་མགྱོགས་འདུག་དངོས་གནས་ཧ་ལས་པ་མགྱོགས་འདུག་ད་དེ་ག་རེ་ཡིན་རྒྱུ་རེད་ཟེར་ན། ཁོང་ཚོ་འདི་ད་སའི་གོ་ལའི་ལྷོ་སྣེ་ད་ནན་ཅི་འགྲོ་ད་ཐག་ཉེ་པོ་རེད་བ། མི་ཞེ་དྲག་ཡོད་མ་རེད་བ། ཁོའི་ཆུ་འདི་གའི་མང་ཆེ་ས་བཙོག་པོ་དེ་འདྲ་ཆགས་མི་འདུག་རྦད་དེ་སྔོ་རྐྱང་རེད་ཤག་ད་ཐག་རིང་པོ་ནས་བལྟས་པ་རེད་བ། ཁ་པར་གས་ཅིག་པར་པ་རེད་བ། དངོས་གནས་ལུས་ཅིང་བས་ད་ང་ཚོ་ནམ་རྒྱུན་ལུས་ཅིང་ཟེར་བ། ལུས་ཅིང་ཅིག་བས་ག་བས་བཟོ་ཞིག་འདུག་སྙིང་རྗེ་ལ་སྔོ་རྐྱང་བཟོ་ཞིག་འདུག་སྙིང་རྗེ་མོ་འདུག་དངོས་གནས། ད་དུང་ཁྲུང་རང་བྱེད་མཁན་འདྲ་ཨོ་ཙི་ཀིར་ད། ཀྱང་རེད། དངོས་གནས་ང་ལས་ཆུང་བ་རྦད་དེ་ངའི་དེ་སྐེད་པའི་སྒང་དེ་མ་སླེབས་མགྱོགས་པོ་ལོ་ཆུང་ཆུང་བུ་དེ་འདྲ་བུ་གའི་ཁོ་ཁྲུང་རང་བྱེད་ག་འགྲོ་གི་ཡོང་། སྐྱིད་ལ་ང་ཁྲུང་རང་དང་འདྲ་ག་འགྲོ་ཡོང་ནས། ཁོང་ཚོ་བུ་དེ་ག་ལས་རྫིག་གི་ཞིག་འདུག་ངས་དངོས་གནས་རྫུན་མ་བཤད་མེད་ད། དངོས་གནས་ཁོང་ཚོ་ཡག་པོ་མགྱོགས་འདུག་ཁོང་ཚོ་མི་ཚང་མ་ལོ་ལུས་སྦྱོང་བྱས་རྣམ་པ་སྐོར་གང་ཅིའི་ཐོག་ནས་ད་ཉན་ན་ར་བ་ཡང་ང་ཚོ་བུ་མོ་གི་གཞས་མ་དེ་ག་ཉན་འདོད་ཡོད་ར་བ། དངོས་གནས་བུ་དེ་ག་རྫིག་པོ་འདུག་དངོས་གནས་དངོས་གནས་བཟོ་གི་ཡོད་ད། ད་ང་ཡིན་ན་གཟུགས་པོ་མཐོ་ཚད་ད་སྨི་1.8་ཡིན་མིན་པ་ཟེར་ཅིག་ཡིན་པ། ང་རང་ཚོ་མཐོ་པོ་ར་འདུག་བསམ་གི་རེད་བ། ནམ་རྒྱུན་རྒྱལ་ནང་འགྲོ་ཙམ་པ། ཡིན་ནའི་ཨོ་སི་ཁྲི་ལི་ཡ་དང་འདི་པར་སླེབས་དུས་ཙམ་པ་དེ་དངོས་གནས་ཁོང་ཚོའི་བུ་དེ་གའི་མཐོ་པོ་མགྱོགས་འདུག་གཟུགས་པོ་མཐོ་ཅིག་བྱས། དེ་ནས་ཁོང་ཚོ་ལུས་སྦྱོང་བྱས་དགའ་པོ་མགྱོགས་འདུག་དཔེར་ན་བྱེ་མའི་ཐང་ག་དེ་ཕལ་ཆེ་བ་མེད་པས། ཕལ་ཆེ་བ་རྩེ་ཡ་དང་ཅིག་དང་། འདི་འདྲའི་བུ་དེ་འདྲ་མང་པོ་མགྱོགས་འདུག་ཁྲུང་རང་བྱེད་མགྱོགས་དེ། ཨོ་སི་ཁྲི་ལི་ཡ་ལ་བྱེ་མའི་ཐང་ཅིག་སྐད་གྲགས་མགྱོགས་འདུག་བ། ཕ་གི་གང་དེ་རྦད་དེ་འདིར་བྱས། ཁྲུང་རང་བྱེད་ཀྱི། བརྙན་ཐུང་པ་ཡོད། ག་རེ་ག་རེ་ག་རེ་ས། པང་དེ་པང་དེ་ཟེར་དེ་རེད། པང་དེ་ཧ་དེ་རེད། རེད། ཡིན་ནའི་ད་དུས་འདས་གནས་ཚུལ་ཅིག་ལྷག་པ་རེད་བ། དེ་ལས་ད་གང་ལྟར་ང་རྒྱབ་དེ་ཕྱིན་པས། ཁོ་གས་མི་འདུག་བོད་སྐད་པ། དེར་བྱས་ད་ང་ཐད་གཏོང་བྱས་བཅུག་མ་བྱུང་། ཐད་གཏོང་དུས་ཙམ་པ་བྱེད་རྩིས་བྱས་པ་ཡིན། དེ་ལས་ག་རེ་ཟེར་ན་ཁོ་ཚོས་བྱེ་མའི་ཐང་ག་དེ་བུ་མོ་དེ་ག་ག་འདི་གོན་དགོས་རེད་བ། དེ་བི་ཇི་ནི་ཟེར་ན་འདི་ག་གོན་དགོས་རེད་བ། ངས་བི་གའི་ཐད་གཏོང་འདྲ་ཟེར། ངས་ད་སྟོན་མེད། ང་ར་བི་གའི་སྟོན་ཁོར་མེད། ངས་འདྲ་ཟེར་བྱས་པ་ཁོས་བི་ནས་ཏོག་ཙམ་ཅིག་འཐུང་དགོས་པ་རེད་དང་། ཅོག་གི་ལམ་སང་ངས་ཐད་གཏོང་བཀག་ཞིག་གི་བྱས་རྗེས་ནས་ང་པར་རམ་བྱུང་ངུ་ནས་མ་ཤོར་བི་གའི་ལས་སྙིང་རྗེ་མགྱོགས་འདུག་རྒྱ་མཚོ་དང་དེ་འདྲ་བྱས་ཁོང་ཚོ་ཁྲུང་རང་བྱེད་མཁན་དེ་འདྲ། དངོས་གནས་བི་གའི་ཨ་ཅག་བི་གའི་ཁྲུང་རང་བྱེད་དགའ་པོ་ཡོད་ན་ད་བི་གའི་རྒྱུ་དང་དངོས་གནས་སྐྱིད་པོ་ཡོད་ས་རེད། དངོས་གནས་སྐྱིད་པོ་ཡོད་པ། ཞོགས་པ་ཡ་སི་ལང་ཡ་ཁྲུང་རང་པ་འདི་ཅིག་ཁྱི་ཁྲུང་རང་བྱེད་མི་ལས་སྙིང་རྗེ་པོ་ང་བ་སྐྱིད་པོ། རེད་ཤག་རེད་ཤག་དངོས་གནས་རེད་ཤག་ཁོང་ཚོ་ད་དུང་ཁྲུང་རང་ལ་དགའ་པོ་མགྱོགས་འདུག་མི་དེ་གས། ཨོ་ཡིན་གྱི་རེད། ལོ་ཆུང་ཆུང་དེ་འདྲའི་བུ་དེ་འདྲ་ཡིན་ན་ལས་བི་གའི་ཁྲུང་རང་ཆགས་འགྲོ་གི། སྐྱིད་པོ་ལ་ཧ་འདྲ། ཏི་པ་ཡང་ལས་ཁྲུང་རང་ཆགས་སྐྱིད་པོ་བྱས་ཡོད་པ་ར། སྐྱིད་པོ་ཡོད། ཤི་པ་ཡང་གི་རྒྱ་མཚོ་ལ་སྙིང་རྗེ་མགྱོགས་རེད་ཟེར། ད་ང་ད་དེ་པ་ས་ལོ་ན། རྗེས་མ་འགྲོ་ཡ་ཡིན་ད་རེད་བ། ང་ལས་ང་པ་ས་ལོ་ན། རྗེས་མ་འགྲོ་ཡ་ཡིན་ད། ད་ལྟ་ནི་ང་ལས་དུ་སུ་མ་རེད། མ་འོངས་པ་ལ་ཡིན་ད། མ་འོངས་པ་ལ་ཨ་ཅག་ང་གཉིས་ཤི་པ་ཡང་རྗེས་མ་ངུ་གཉིས་མཉམ་དུ་ཕྱིན་གྲོགས་ཚོ་ར་བྱེད། གྲོགས་ཚོ་ད། ངས་སླེབས་ཐུབ་མེད་ངས་ལ་ཧ་གོ་མ་སོང་དེ་རེད། ད་གང་ད་མཇལ་ཐུབ་ན་ཡག་པོ་རེད་བ་ཟེར་ད། ངུ་གཉིས་འདི་ད་འདོ་ཁ་རེ་ཙུང་ཡི་ར་ཕའི་རྩིས་ཤོག་ག་ཆ་ག་ཆ་ཧོབ་ཏག་ལ། ཙུང་ཡི་ད། ང་འཁྲབ་རྩལ་མཁས་པ་དེ་འདྲ་ཡོད་མ་རེད་ད་ཡང་། རྒྱ་རྒྱ་ཆེ། ང་ཡང་ལམ་སང་རྫུན་རྐུབ་སྡོད་ཡ་ཅིག་ཡོད་རེད་ད། ང་ལས་འོ་འདྲ་ཡིན། ཅིག་ཙི་གུར་བཤད་ཞིག་མེད། ལམ་སང་ཁུར་གེམ་ཤོར་འགྲོ་མེད་པ་འདྲ། རེད་ཤག་རེད་ཤག་རེད་ཤག་གྲོགས་པོ་ཤི་ད་ནག་ལི་ཟ། གྲོགས་པོ་རང་གི་ལྟ་ན་ང་ག་དེར་དོ། ཨ་ཅག་ཨ་ཅག་ཧ་གོ་རེད། ཁོ་ཚོས་ད་དངོས་གནས། ཞི་གི་ཙི་མི་རེད་ཟེར། གཅིག་པུ་གཅིག་རྐྱང་ང་ལས་ཞི་གི་ཙི་ནས་རེད་ཟེར་གི། ཞི་གི་ཙི་ནས་ག་རེ་རེད་ལབ་པ་ཡིན་པ། ང་ཞི་གི་ཙི་སྐད་རྒྱབ་གི་ཟེར་གི། ད་དངོས་གནས་ངའི་དེ་ལྷ་སའི་སྐད་རེད་བ་ཨ་ཅག་རེད་བ། ལྷ་སའི་སྐད། ད་གཙང་མ་གཙང་རྐྱང་ཡིན་ཟེར་ན་ར་ད་ཁོ་ཞི་གི་ཙི་སྐད་དང་འདྲ་པོ་ར་འཇོག་ར་མ་གཞི་ནས། ཡིན་ནའི་ང་དངོས་གནས་ལྷ་ས་ནས་ཡིན། གྲོགས་པོ་ཚོ་ཞི་གི་ཙི་ནས་མེད་མོ་འདྲེ། ང་ལས་འོ་དོ་ཟེར་ཨ་ཅག་ར་ཞི་གི་ཙི་སྐད་ཏིག་ཏིག་གི་ཡིན་ཟེར་ང་ཞི་གི་ཙི་མིན་རེད་ཟེར། ད་དུང་ཁོང་ཚོས་ང་རྒྱ་གར་མི་ཡིན་པས་ཟེར་གི་ད། ད་འདི་དངོས་གནས་ང་ཁོང་ཚོ་དངོས་གནས། ཁྱེད་རང་ཁྱེད་རྣམ་པའི་མིག་འཁྲུལ་པ་ཡིན་ན་ང་མིག་འཁྲུལ་པ་ཡིན་ན་དངོས་གནས་རེད་བ། ང་ནག་པོ་དེ་ག་ཙི་མེད་ད་ཡང་དངོས་གནས་ང་དཀར་པོ་ཞེ་དྲག་མེད། དཀར་པོ་ཞེ་དྲག་མེད་དེ་རེད། ནག་པོ་དེ་ག་མེད་ད་ཡང་། དངོས་གནས་རྒྱ་གར་མི་ཡིན་པས་ཟེར་གི་ཉི་མ་གཅིག་མི་གཅིག་ག་སྐད་ཆ་བོད་རིགས་མི་རྒྱ་གར་མི་ཡིན་པས་ཟེར་ན་རང་སྟོད་ང་གཏོང་གོ་རེད། ག་རེ་ཟེར་ན་བོད་རིགས་མི་ནང་ལོགས་ལ་སྙིང་རྗེ་ཉི་མ་ནས་རྒྱ་གར་བཤད་ཉན་རྒྱ་གར་མི་གྲབས་ཐུག་ལུབ་ད་སྙིང་རྗེ་སྐྱོ་བས་ད་རེད། ཧ་གོ་མ་སོང་མོ་འདྲེ། ང་ནི་ཀྲུང་གོའི་མི་ཡིན་ལབ་ཡ་ཅིག་མེད་པས། ཀྲུང་གོའི་མི་ཡིན་པས་ཟེར་གི་ད། ང་ལས་རྒྱ་གར་མི་དང་བལ་ཡུལ་མི་གྲབས་ཐུག་ཟེར། བལ་ཡུལ་དང་འབྲུག་པ་དང་དངོས་གནས་འདྲ་པོ་ར་ཞིག་འདུག་ངའི་ཀླད་པ་དང་ལས། ངས་བྱས་ནས་ལས་འདྲ་པོ་ར་ཞིག་ཁྱད་པར་ཤུགས་ཆེན་པོ་གང་ཡང་མི་འདུག་བ། མི་འདུག་མི་འདུག་མི་འདུག་བལ་ཡུལ་དང་འབྲུག་པ་དེ་གའི་དངོས་གནས་འདྲ་པོ་རེད་ཤག་ཨོ་རེད་ཤག་རེད་ཤག 口音真的像那边的藏族噻། ད་ངའི་སྐད་ལས་འདྲ་པོ་ཡོད་མ་རེད་གྲོགས་པོ་དངོས་གནས། ག་རེ་ཟེར་ན་ངའི་སྐད་དེ་ག་རེ་ཟེར་ན། དངོས་འབྲེལ་བཟོ་ཡོད་ད། ངས་ཕར་བལྟས་པ་རེད་བ། ངའི་སྐད་དེ་ལྷ་སའི་སྐད་གཙང་མ་གཙང་རྐྱང་རེད་ཤག་ད་ཁྱེད་རྣམ་པས་ང་ལ་ཚོར་སྣང་ཁྱད་མཚར་ཚ་པོ་དེ་འདྲ་བྱུང་ཡ་ཡ་ག་རེ་རེད་ཟེར་ན། ངས་ད་འདི་ཡིན་རྒྱུ་རེད། ང་བོད་སྐད་གཙང་མ་རྒྱག་གོ་ར། ཆ་ཚང་བོད་སྐད་རེད་བ། འཚོ་བའི་ནང་ལོགས་དེ་འཁྲིས་ལ་བོད་སྐད་གཙང་མ་གཙང་རྐྱང་ཆ་ཚང་ལ་མགོ་ནས་རྐུབ་བར་དུ་བོད་སྐད་གཙང་མ་གཙང་རྐྱང་ཤེས་མཁན་ཉུང་ཉུང་རེད་བ། འདི་ཚོར་སྣང་ཁྱད་མཚར་པོ་ཅིག་སྤྲད་གི་མེད་འགྲོ་བསམ་གི་ངས་ཕར་བལྟས་པ་རེད་བ། མ་ཤོང་ངའི་སྐད་ཁྱད་མཚར་ཁྱད་འདུག་ཡ་ཅང་ད་ན། ཡག་པོ་ཞེ་པོ་ཅིག་འདུག་རེད་བ། ད་ཡག་པོ་འདུག་ཡག་པོ་འདུག་དེ་ངས་ལ་ཕར་ཤོད་དེ་རེད། ལྷ་སའི་སྐད་གཙང་མ་གཙང་རྐྱང་རེད་འདུག་བ། རེད་ཤག་རེད་ཤག་རེད་ཤག་རེད་བ། ངས་ཕར་ད་ན་དངོས་གནས་གལ་མི་འདུག་རེད་ཤག་ང་ལས་གཙང་འདུག་ག་རེ་ཟེར་ན་ང་སྐྱིད་དེ་ད་དུང་འཕན་པོ་སྐད་འདྲ་འགྲིག་མེད་པས། ད་འཕན་པོ་སྐད་དང་ལྷ་སའི་སྐད་ངས་དབྱེ་བ་ཕྱེ་ཅིག་མེད། ཨ་ཅང་ཁྱད་ཡོད་མ་རེད། ངས་ཕར་ད་ནི་གཅིག་པུ་ཅིག་རེད་ཤག་ཨོ་ལ་རེད། ངས་ལ་དབྱེ་བ་གལ་ཆེ་ཅིག་མེད། དངོས་གནས། ང་དངོས་གནས་རང་ཆབ་མདོའི་སྐད་འདྲ་རྒྱབ་ཤེས་ཀྱི་རེད་བསམ་བྱུང་། ཆབ་མདོའི་སྐད་ཟེར་ན་ལས། ཆབ་མདོའི་སྐད་དངོས་གནས་རྒྱབ་ཤེས་མེད། རྒྱབ་ཤེས་མེད། ཆབ་མདོའི་སྐད་དངོས་གནས་རྒྱབ་ཤེས་མེད། ཆབ་མདོའི་སྐད་རྒྱབ་ཤེས་ཟེར་ན་ལས་ད། ག་འདྲ་ལབ་དགོས་རེད། འདི་ང་འདི་ཤེས་ཀྱི་ཡོད། ནག་ཆུ་སྐད་ཤེས་ཀྱི་ཡོད། ཅིག་རྒྱབ་ད། ང་སྔོན་མ་ནག་ཆུ་སྐད་གྲོགས་པོ་རྒྱག་ཡོད། ཨ་ཅག་ད་ཁྱོད་ཚོ་ངེད་ལ་ཨ་ཅག་མི་ལ་ངེད་ཨ་ཅག་འདི་ཚོད་ལྟ་ཞིག་ལྟ། ཨ་ཅག་ཤིང་འདི་ད། ཆུ་བུ་རོ་འདྲ་ཞིག་གཏོང་གི་ཡོད་ས། ད་འདི་ཡག་པོ་སྐད་མ་རེད་ད། ངས་ངེད་ལ་བཤད་པ་འདི་ཡག་པོ་སྐད་མ་རེད་ད། ཡང་ཡག་པོ་ཡིན་ན་ངེད་ལ་ཤིང་མ་རེད་དགོངས་དང་། དངོས་གནས་ང་མི་ཡ་རབས་ཚབ་འདི་འདྲ་མི་འདུག་ཡ་ལོ། དགོངས་ཡག་པོ་ལ་ལབ་མི་བྱུང་ཁོང་ཚོས་ང་། ཆུ་བུ་རོ་འདྲ་ཞིག་གཏོང་གི་ཡོད་ས་ཟེར་ད། ནག་ཆུ་སྐད། འདི་ཆབ་ཚ་པོ་རྒྱག་ཡོད་རེད། ངས་ཨ་ཅག་ལ་དངོས་གནས་རྫུན་མི་བཤད་མེད། ང་ལ་དངོས་གནས་གད་མོ་ཁོ་རེད་ཆུ། ང་ནག་ཆུ་གི་གྲོགས་པོ་དེ་གིས་ང་འདི་ལབ་དུས་ཙམ་པ། ཆུ་བུ་རོ་འདྲ་ཞིག་གཏོང་གི་ཡོད། ཁྱེད་རང་བི་ར་ཞིག་གཏོང་གི་ཡོད་ཟེར་བ་རེད། གཏོང་གི་ཡོད་ས། མ་རེད་ད་མ་རེད་ད་མ་རེད་ད། ང་དངོས་གནས་འདི་ང་སྐད་ཆ་དེ་ཆབ་ཚ་པོ་རྒྱག་གོ་ཆུ། ག་རེ་ཟེར་ན་ང་ཚོས་ད་གཏོང་གི་ཡོད་ས་དེ་ཧ་གོ་ར་བ། འབྲི་རུ་སྐད་རེད། འབྲི་རུ་སྐད་རེད་ད། བི་རུ་སྐད་རེད། གཏོང་ཟེར་ན་ད་དེ་ལས་སླ་པོ་གོ་གི་རེད་བ། ཉེས་རྡུང་། གཏོར་དགོས་པས་ཟེར་གི་རེད་བ། ཡིན་ནའི་ཁོ་ཚོས་གོང་དེ་བུ་རོ་འདྲ་ཞིག་གཏོང་གི་ཡོད་ས་དེ་ང་དངོས་གནས་ཆབ་ཚ་པོ་རྒྱག་ཐུབ་ཀྱི། བུ་རོ་ཟེར་བ་རེད་ད། བུ་རོ་ཟེར་གི་ཡོད་པ་འདྲ་རེད་པས། ཁོང་ཚོ་ཡང་ངས་བཤད་སྟངས་ནོར་སོང་ན་ཁྱོད་ཚོས་ང་ཕར་བཅོས་ཨ། བུ་རོ་ཟེར་བ་རེད་ད། འབུ་གི་རོ་མེད་པས། སོང་རྒྱ་སྐད་ནང་བཤད་ན་ཟི་ཁྲུང་ཟེར། འབུ་གི་རོ་ནང་བཞིན་གཏོང་དགོས་པས་ཟེར་གི་ཡོད་པ། འབུ་རོ་ཟེར་ཞིག་གཏོང་གི་ཨ། ང་ཁྱོད་བུ་རོ་འདྲ་ཞིག་གཏོང་གི་ཡོད། ད་དངོས་གནས་ང་དངོས་གནས་འདི་ཁོ་ཚོ་གི་དཔེ་བཞག་སྟངས་དེ་མི་བས། ང་མ་རེད། དངོས་གནས་ང་ཆབ་ཚ་པོ་རྒྱག་མཐོང་ཅིག་བྱས་དངོས་འབྲེལ། ད་འདི་ངས་ཤེས་ཀྱི་ཡོད། དངོས་གནས་འབྲི་རུ་སྐད་ཡིན་ན་ལྟོས་ད་ས། ད་ངས་ནོར་མི་འདུག་བུ་རོ་ཟེར་གི་རེད་ས། ད་འདི་ལས་ཤིང་མེད་ནག་ཆུ་སྐད་ཡིན་ན། ང་ཚོ་སྔོན་མ་སློབ་གྲྭའི་ནང་ནག་ཆུ་གི་འབྲི་རུ་གི་མེད་པས་བི་རུ་ཟེར་ར། ད་འབྲི་རུ་གི་གྲོགས་པོ་དེ་འདྲ་མང་པོ་ཡོད་རེད། འབྲི་རུ་གི་ངོ་ཤེས་པ་དེ་འདྲ་ཆོག་ཏོ་རེད། ཁོང་ཚོས་ང་ཚོ་ལབ་རྒྱུ་རེད་ད། གཏོང་གི་ཡིན་མིན་པ། ངས་འདི་བཞིན་ཡོད་ག་ས་ཨེ་ར་རྩིབ་ཤོག་ཟེར་དེ། ཨེ་ར་རྩིབ་ཤོག་ད་ག་རེ་ཡ། ཨེ་ར་རྩིབ་ཤོག་ཨེ་ན་ཚུར་ཤོག་ཨེ་ར། ཟེར་ར། ཨེ་ར། ཨེ་ན། ཨེ་ར་ཟེར་ན་ལ་ད་འདི་ཡིན་རྒྱུ་རེད་བ། ཚུར་ཤོག་ཟེར་བ་རེད་བ། ཨེ་ར་ཟེར་རེད། འདི་ཨེ་ན་ཟེར་མ་འདི་ཟེར་རེད། ཨེ་ན་ཟེར་ན་ད་འདི་རེད། ང་ཚོ་ཕ་ཡུལ་སྐད་མིན་འགྲོ། ཨེ་ན་ཚུར་ཤོག་ཟེར་རེད། ང་ཚོ་ཕ་ཡུལ་ཡིན་ན། 不要着急 ཟེར་ག་འདྲ་ཟེར་ལབ་རེད་ནག་ཆུ་སྐད་ཀྱི། བེའུ་མ་བྱེད་ཟེར། བེའུ་མ་བྱེད། ད་འདི་དངོས་གནས་ཤེས་མེད། བེའུ་མ་བྱེད་ཟེར། བེའུ་མ་བྱེད་ཟེར། ཁྲེལ་མ་བྱེད་ཟེར། 是那句话 ཟེར། ནག་ཆུ་སྐད་གཅིག་པོ་ཡིན་རྒྱུ་མ་རེད། མ་གཞི་ནས་ཁོ་འགའ་ཤས་ཚིག་འགའ་ཤས་འདྲ་པོ་འདྲ་པོ་རེད་འདུག་ཨ། ཆབ་མདོ་དང་དེ་འདྲ་ཨེ་ན་ཟེར། ང་ཚོའི་ཕ་གི་ཡིན་ཨེ་ན་ཡིན་རྒྱུ་རེད། ཨེ་ན་ཚུར་ཤོག་དོ། ཨེ་ན་ཚུར་ཤོག་དོ་ཟེར། ང་ཚོས་ཟེར་འདི་འདྲ་ཅིག་བཤད་ཀྱི་རེད། ཨེ་ན་ཟེར་ནས་ཟེར་གི་རེད་ད། ཨེ་ན་ཨེ་ན། ག་ན་ཁོ། ཁྲེལ་མ་བྱེད། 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 男的绝对是墨竹子 ཟེར། ད་མོ་རང་གི་墨竹的 འཕན་པོ་དང་དེ་གའི་ཁྱད་པར་དང་ཞིག་མི་འདུག་更别说他自己是墨竹的。མོ་རང་ལྷ་ས་ནས་རེད། ཨོ་ང་ལྷ་ས་རང་ནས་ཡིན་གྲོགས་པོ། དངོས་གནས་ལྷ་ས་ནས་མར་ཐོན་མྱོང་མེད། ག་རེ་ཡར་ས་ཞིག་ད། ཆུང་དུས་མི་རེད། ཆུང་དུས་འགྲོ་ཡག་ས་ཆ་མང་ཤོས་འདི་རེད། བར་སྐོར་ཡིན། བར་སྐོར་ཕ་ནས་རེད། བར་སྐོར་ཕ་ནས་མར་ཕྱིན་རྗེས་ད་ཕར་ཐག་ཉེ་ཤོས་འདི་འདམ་གཞུང་འདི་བ་ཟེར་གྱི་སླེབས་མྱོང་ཡོད་རྒྱུ་རེད་ད། རེད་བ། འདམ་གཞུང་། སྟོད་ལུང་ས། 我们康巴也是 ཨེ་ན་ས་རེད་རེད་རེད། ང་དྲན་གི་ཨེ་ན་ཡིན་བསམ་བྱུང་། ཁམས་ཕྲུག་ད་དེ་འདྲ་རེད། ཁོང་ཚོ་ལྷ་ས་རང་ནས་ཡིན་ལ། ད་ང་དངོས་གནས་ང་རྗེས་མ་ཨ་མདོའི་སྐད་ཅིག་སྦྱང་། ཁམས་སྐད་ཅིག་སྦྱང་། ཕ་ནས་བོད་ས་ཆ་མདོ་དབུས་ཁམས་གསུམ་ས་ཆ་ག་པར་སླེབས་ནའི་ལས་སྐྱག་ཅིག་འགྲོ་ཡག་འདུག་ཨ་ནི། མ་ཤོར་ས་ཆ་ཕ་གིར་སླེབས་དུས་ཙམ་པ་ནི་ཚུར་བོད་སྐད་བཤད་ནའི་ཧ་མ་གོ། ཕར་བོད་སྐད་རྒྱབ་ནའི་ཧ་མ་གོ། སྙིང་རྗེ་ལོ་རྒྱ་སྐད་བཤད་ནའི་ལས་ད་མཚམས་རེ་ཁོང་ཚོ་འགའ་ཤས་རྒྱ་སྐད་ཤེས་མ་རེད་བ། ཐབས་ཤེས་ཁོར་མེད་པ་ཆགས་ས་རེད། དངོས་གནས་གོ་བརྡ་མ་འཕྲོད་པ་ཅིག་གཞིས་ཀ་རྩེ་སྐད་ཧ་གོ་ཡོད་པས་ས། ང་དངུལ་ལ་དགའ་པོ་བྲེལ་པོ་ཡོད་ས་ཞིག་གོ་ཡོད། གཞིས་ཀ་རྩེ་སྐད་དེ་རིང་ངས་འདི་ཅིག་བསྐུར་ཡོད། མཐོང་བྱུང་ཨ་ཅག་ལགས། སྐད་ད་ཁོ་རུ་ས་ཆི། མཐོང་བྱུང་། དེ་རིང་ངས་ཅིག་པར་ཞིག་བསྐུར་ཡོད། འདི་ནང་ལོགས་སྐད་གཞིས་ཀ་རྩེ་སྐད་གོ་བྱུང་ཨ་ཅག་ལགས། མ་འདི་སུས་སྐད་འདི་སུས་སྦྱང་རྒྱུ་རེད་དངོས་གནས། ང་དངོས་གནས་ཁ་སང་ནས་འོར་གད་མོ་རི་རོ་ཞིག་ང་འདི་ཐེངས་མ་ཞིག་མཐོང་ཚ་བ་བྱས་ན་འདུག་ཅོ་ཅོ་འདི་འདྲ་མ་འདྲ་ཕེ་བྱེད་ཀྱི། པར་དངོས་གནས་ང་ མ་རེད་ཅོ་དེ་ཞིག་ཙི་སྐད་དེ་དངོས་གནས་རྒྱག་རེད་འདུག་ཅེ། ཁྱེད་རང་ང་ས་ཆ་ཨི་ཀྱུ་ཀུན་འདྲ་རེད་བསམ་གྱི་གོ་བོང་བུའི་གར་ས་ཞིག་འགོས་ཀྱི་རེད་པས་ཟེར། ང་དྲི་མ་གར་ས་ལ་དྲི་མ་རྒྱབ་རྒྱབ་གི་བོང་བུ་རེད་པས། ང་ནི་བི་གའི་རྒྱལ་མོའི་རི་རོ་ཆེ་དངོས་གནས་ཅོ་བའི་ཙི་ང་ཀྱུ་ཀུ་ཆ་འགྱུ་གི་ཨི་རེད་པས་ཟེར། ཅོ་དེ་དངོས་གནས་ཁ་ཚལ་རྒྱག་རེད་འདུག་ཅེ། ང་རྒྱལ་མོའི་རི་རོ་ཆེ་བྱུང་། ཏིག་བོད་ཡིག་ལ་ཡག་པོ་ཧབ་འདུག་ཡག་པོ་ཡག་པོ་འདུག་གཙང་མ་གཙང་རྐྱང་རེད་འདུག་བོད་སྐད་གཙང་མ་གཙང་རྐྱང་རེད་འདུག་ཨི་ས་ག་རེ་མེད་ཧ་གོ་བས། ཧ་འདི་ངས་གོང་གི་འདི་ག་ཧ་གོ་ཡོད། འདི་ངས་ཧ་གོ་མེད། ཨི་ས་འདི་གར་སོ་རེད། ཆང་རག་འདི་ཆང་ཟེར་གི་ནས་ཆང་ཟེར་གི་འདྲ་རེད། ནས་ཆང་ཟེར་གི་ཡོད་ས་རེད། ཨ་རག་ད་རྒྱབ་ལོགས་དྲི་མ་རྒྱབ་རྒྱབ་གི་བང་པི་དང་འཇུར་ད་ས་འདི་ག་ངས་ཧ་གོ་ཡོད། འདི་ག་ད་འདི་རྒྱབ་རྐུབ་སྟོན་འདི་ངས་ཧ་གོ་མི་འདུག་ཅིག་ས་གར་ས་རེད། ག་རེ་ག་རེ་ག་རེ་འཇུར་ད་རེད་པས་ས་ཞིག་མི་འདུག་ཅོག་ག་བས། ད་དུང་ཁོང་ཚོ་ནི་ཁྱེད་རང་འཇུར་ད་རེད་ཞིག་འདུག་ཟེར། ཨོ་འདི་འདྲ་ཟེར་གི་རེད། རེད་ཟེར་གི་རེད་ཟེར་གི་རེད། འཇུར་ད་ཟེར། འདི་རྒྱབ་ལོགས་འདི་ངས་ཧ་གོ་མ་སོང་། རྒྱབ་ལོགས་དེ་ཅིག་བཤད་སོང་། ཅོག་པི་ཀའི་ཧོར་པའི་དུ་ངུ་འགྲོ་བྱས་བྱས་ད་ཅིག་རང་གི་དུ་ཝང་ཆ་ཚང་ཞིག་རྒྱབ་བྱ་གར་ས། ཏོ་ས་ཅིག་གར་ས། 谁把我大哥伤得这么重，是不是？ང་ནི་ཐེངས་མ་དང་པོ་གོ་དུས་ཙམ་པ་ཧོར་པའི་རྒྱལ་མོའི་རི་རོ་བྱས་བྱས། ཤ་ང་ལས་ཆོག་ཆོག་སྐད་གྲགས་འགྲོ་དགོས་ཅིག་འདུག་དངོས་གནས། ཨི་དམ། ཨི་དམ། ཞིག་ང་粉丝ནས་ད་ང་ཐུག་གུ་ཆེ་ངས་ཞིག་ཙི་མི་མང་པོ་བར་ད། དངོས་གནས། ཞིག་ཙི་མི་ཧུར་བརྩོན་ཚབ་རྒྱག་བར་ད། ཞིག་ཙི་མི་དངོས་གནས། རེད་ཤག་དངོས་འབྲེལ། ཞིག་ཙི་མི་གྱོང་པོ་རྒྱག་འདུག་བསམ་གི་ངའི་སེམས་ནང་ལོགས་ཡིན་ན་ད། ངའི་སེམས་ནང་ལ་ད། ད་ས་ཆ་གཞན་པའི་མི་གྱོང་པོ་མི་འདུག་ཟེར་མེད་ད། ཡང་གྲོགས་པོ་ཚོ་ཡང་ཐོན་ཙམ་པ་མི་གཅིག་མར་མཆོང་ཡོང་བྱས་ཁྱོད་རས་ཟེར་ན་གཞན་པའི་ས་ཆ་མི་གྱོང་ཡག་པོ་མི་འདུག་ཟེར་གི་པས་ས་ཆ། ཞིག་ཙི་མི་ངའི་མཐོང་རྒྱུ་ནང་ལོགས་རེད་ད། སློབ་གྲྭའི་ནང་ལོགས་མཐོང་རྒྱུ་འདི་ག་མེད་པས་དེ་འདྲས་བཟོ་ཞིག་འདུག་སློབ་སྦྱོང་ལ་འབད་བརྩོན་རྒྱག་འདུག་དངོས་གནས་ཞིག་ཙི་བུ་དེ། སྤྱིར་བཏང་མང་ཆེ་ས་བོད་ཡིག་ཡག་པོ་ཡོང་། བོད་ཡིག་ཡག་པོ་ཡོད་པས་མ་ཚད། སློབ་སྦྱོང་དང་མི་ཚང་མའི་ནང་ལོགས་ནས་ལ་རྩེ་གྲས་གྲས་འདི་འདྲ་བྱས། ཕྱི་ལོགས་དེ་མཐོང་རྒྱུ་གི་ཞིག་ཙི་མི་དེ་ག་འདིར་བྱ། ལས་ཀ་འཇོན་པོ་རྒྱག་འདུག་དངོས་གནས། ད་ལས་ཀ་འཇོན་པོ་བྱས་ལས་ཀ་ག་རེ་བྱེད་ན་ལས་ཅིག་ངས་བྱེད་ཐུབ་པ་ས་ཞིག་མེད་པས་དེ་འདྲ་ཅིག་རང་འགུལ་ཡས་བྱེད་ནས་ཅིག་དེ་འདྲ་རྒྱག་འདུག་དངོས་གནས་ང་དེ་མང་པོ་མཐོང་མྱོང་ཡོད། གཅིག་གཉིས་ཙམ་མ་རེད་ད། བྱས་ཙང་སྐུ་ཞབས་སྙན་གྲགས་ལགས་ཀྱིས་ལས་གསུངས་འདུག་ག་ཤེད་མི་ས་ཅིག་ཞིག་ཙི་མི་ཞིག་ཙི་མི་གྱོང་པོ་ཞེ་པོ་ཅིག་འདུག་ཞིག་ཙི་མི་ནི་མི་དངོས་གནས་གྱོང་པོ་འདུག་འདུག་ཁོང་ཚོ་ཁོང་ཚོ་ཟེར་ནས་ད་ང་ཚོ་བྱས་ཙང་ཅི་རེད་དེ་ཡིན་ནའི་ལས་ད་ཁང་པ་ཁོ་རང་མེད་པའི་ང་པོ་ཞེད་སྣང་འདུག་དངོས་གནས། ཁང་པ་གཅིག་གི་སྒེའུ་ཁུང་ཁོ་རང་མཚམས་མཚམས་འདྲ་བ་རེད་ས་32ཙམ་འདྲ་རྒན་བརྗེ་པོ་འདྲ་ཡིན། རྗེས་མ་ལ་ཞིག་ཙི་ལ་འགྲོ་དགོས་ཟེར་ཞིག་འདུག་ཞིག་ཙི་ང་འགྲོ་མི་ཞེད་སྣང་ཡོད། ཞིག་ཙི་ཤེས་དང་མང་པོ་ཞིག་ང་གླེང་མྱོང་ཡོད་ཀྱི་རེད། ཕ་དེ་སྐྱིད་རོང་ངོ་ལོ་དང་ཚུལ་དེ་ག་རེ་དང་དོ་ཕ་གཉིས་རོང་ས་རེད། ད་ས་སྐྱ་ད་དོ་ཆ་ཚང་འགྲོ་ནོར་ད། ཨོ། ཨ་ཅག་ཁྲིད་ཡ་རྗེས་མ། ཡ་ཡ་ངས་ཁྲིད། ཡ་ཡ་ཡ་ཡ། 失去温度的茶壶 ཟེར་ཨ། ཅིག་རྒྱབ་ལོགས་དེ་འདི་བཤད་པ་རེད་ཟེར་གི་ཡོད་འདྲ། ཁྱོད་ཚོ་ཞིག་ཙི་མི་ལ་གཙང་པ་ཟེར་ས། འདི་ག་རེ་ཁ་ཤས་ཀྱིས་ཨེ་འདྲ་གཙང་པ་འོ་རོ་ཟེར་གི་རུམ། ཁ་ཤས་ཀྱིས་གཙང་པ་ཟེར་དེ་ཞིག་ཙི་མི་ལ་རྒྱ་རིགས་རྒྱབ་ཡག་གི་མིང་ཟེར་ནས་བྱུང་འདུག་ཁ་ཤས་ཀྱིས་ཞིག་ཙི་མི་སོ་སོས་སོ་སོ་ང་གཙང་པ་ཡིན་ཟེར་འདུག་བྱས་ཙང་ཁྱེད་རང་ཚོ་བྱས་ན་ག་རེ་ཨ་མིང་འདི་ད་དངོས་གནས་ཅིག་རྒྱ་རིགས་ཀྱི་འདྲ་སྣང་ཚུལ་རེད་ན་ད་ག་འདྲ་རེད། སྐྱོན་ཡོད་རེད་ཡོད་མ་རེད། གཙང་པ་འོ་རོ་ཟེར་སུ་ཡིན་ནའི་ཟེར་གི་བསམ་བྱུང་ང་། ངས་ད་བར་དུ་མཐོང་རྒྱུ་གི་ཞིག་ཙི་མི་ནང་ལོགས་དེ། གཙང་པ་འོ་རོ་ཡིན་ཟེར། 正常的 ཟེར་ཨ་ན་ན་ན་ཟེར་ཟེར། ཡང་ད་ན་མངའ་རིས་སྐད་དང་དེ་གས་ཤེས་ཀྱི་མེད། དངོས་གནས་མངའ་རིས་སྐད་དང་དེ་གས་ཤེས་ཀྱི་མེད། མངའ་རིས་སྐད་དང་དེ་གས་ངས་ཞེ་དྲག་ཤེས་ཀྱི་མེད་གྲོགས་པོ་ཚོ། ཨ་རི་མངའ་རིས་ཀྱི་གྲོགས་པོ་ལས་ང་ཉུང་ཉུང་ཡིན། ངས་ད་བར་དུ་མཐོང་རྒྱུ་གི་མངའ་རིས་ཀྱི་དེ་འདྲ་ནང་ལོགས་དེ། ང་དེ་མི་འབྲིང་དེ་གས་ཤེས་ཡང་ལ་མར་བས། ཆ་ཚང་ལོ་མངའ་རིས་མི་རེད། མངའ་རིས་མི་འདི་སྐད་ཆ་ཚོགས་པ་གཅིག་ངས་ཧ་གོ་ཡོད་ཁར་ས་ཕར་ས་རྒྱུ། ད་འདི་ད་ཨ་ཅག་ད་འདི་དངོས་གནས་འདི་ད་མངའ་རིས་སྐད་ཤེས་ཡོང་མ་རེད། ཆ་ཚང་ལ་རེད་ཟེར། གོ་ས་རེད་དངོས་གནས་འོ། ད་འདི་ད་སྡུག་པོ་རྒྱོ་རེད་བ། དེ་ལས་གང་ད་ཆ་ཚང་ལོག་གོ་གོ་ས་རེད། འདི་ད་སུས་མ་ཤེས་པའི་ཡིན་རྒྱུ་མ་རེད། ད་ནོ་ཁར་ས་འདྲ་ཟེར་རྒྱའོ། ད་ཕར་རྒྱའོ། ཧ་གོ་ཡོད་པས། དེ་ཧ་གོ་མེད། དགེ་བ་ཡོད་སོང་། འདྲ་པོ་འདྲ་པོ་ཡིན་རྒྱུ་རེད་བ། དགེ་བ་ཡོད་ད་ཀུ་ཅི་ཀུ་ཅི་འདྲ་མ་ཤི་ད་དགེ་བ་ཡོད་ཀུ་ཅི་ཀུ་ཅི་ཟེར་ན་རྒྱའོ་ཕར། 安徽话说一下 ཟེར། ད་དངོས་གནས་ཨ་མདོ་སྐད་ངས་སྦྱངས་ནས་འགྲོ་གི་དེ་རེད་ད། ཡང་ངས་རྫུན་མ་ཅིག་བཤད་ན་སང་ཉིན་ང་དྲ་ཐོག་སྒང་དེ་མ་སྒུག་ཨ་ཁོང་ཚོ། ཡང་ངས་དེ་ཨ་མདོ་སྐད་ལ་མཐོང་ཆུང་བྱེད་ཀྱི་ཟེར་ད། དེ་རྫུན་མ་ཁ་ཤས་རྒྱབ་དེ། ཨ་མདོ་སྐད་ཀྱི་འདི་འདྲ་བཟོ་རྒྱུ་འདུག་ད་ངས་འདི་ཧ་གོ་ཡོད། ཨ་མདོ་སྐད་ཀྱི་བོད་ཟེར་དེ་བ་དེ་ཝ་ཀློག་གི་རེད། ད་ཨ་མདོ་གཅིག་པོ་མ་རེད་ཤག་རྒྱལ་མོ་ཚ་བ་རོང་སྐད་ལ་འདི་འདྲ་རྒྱག་གི་རེད་ཟེར་གི། ཁོང་ཚོས་ཟེར་ན་བ་དེ་ཝ་ཀློག་གི་རེད་ཟེར་གི། ཝ་པ། ཝ་སྐད། ཝ་སྐད། ཝ་པ། ཝ་སྐད། ཝ་རིགས། ཝ་རིགས་ཟེར། ག་ད་ཁོང་ཚོས་འདི་འདྲ་བྱེད་ཀྱི་རེད་ཟེར། བ་དེ་ཝ་ཀློག་གི་རེད་ཟེར། དེ་གནའ་སྔ་མོ་གི་འདི་འདྲའི་བོད་རིགས་ཀྱི་བཤད་སྟངས་སོགས་ཅིག་ཡིན་ས་རེད། རྒྱལ་མོ་ཚ་བ་རོང་འདི་བ་ལ་འདི་འདྲ་རེད་ཟེར་ཁོང་ཚོས་བཤད་ཡ། ཝ་པ་ཚོ། ཝ་སྐད་དང་ཝ་རིགས། དེ་ནས་བཀྲ་ཤིས་བདེ་ལེགས་ཟེར་ལབ་རེད། དེ་འདྲ་ཅིག་ཁྱེད་རང་ཨ་མདོ་སྐད་ཀྱི་སྒྲ་གདངས་དེ་འདི་འདྲ་སོགས་ཅིག་རྒྱག་གི་ཡོང་ནས། འདྲ་ཁྱི། སྐད་ངག་ཡང་སྦྱང་ནས་འགྲོ་གི། ཨ་མདོའི་མི་ལ་ངས་ཕར་ལྟ་ན་ལས་འཇོན་པོ་རྒྱག་འདུག་བསམ་གི་དངོས་གནས། ཨ་མདོའི་མི་ལ་འཇོན་པོ་རྒྱག་འདུག་ང་ཕྱི་རྒྱལ་འདི་ལ། 学术研究ལ་ང་པོ་ཞེད་སྣང་བ་རེད། ཁོང་ཚོ་གཅིག་དེ་འདི་རེད་བ། གཅིག་དེ་བོད་ཡིག་དང་དེ་འདྲ་སྦྱང་འདོད་པ་ཆེན་པོ་རྒྱག་རེད། གཉིས་དེ་ཁོང་ཚོ་ཕྱི་རྒྱལ་འདི་པ་གི་སློབ་གྲྭ་ཡག་པོ་དེ་འདྲ་ནང་སློབ་སྦྱོང་བྱེད་གར་འགྲོ་མཁན་དེ་ག་མང་པོ་ཅིག་ཨ་མདོ་ནས་རེད་དོ། ཨ་མདོ་མི་དང་དེ་འདྲ་རེད་ཤག་ཨ་མདོ་དང་ཀན་ལྷོ། ཀན་ལྷོ་ཟེར་ན་རེད་ད། དེ་གི་ཀ་ནང་གི་དེ་ག་བཟོ་བར་བ། འདི་འདྲ་མང་པོ་འདུག་འདི་འདྲ་མང་པོ་མཐོང་མྱོང་ཡོད། ནག་ཆུའི་མི་ཡག་པོ་ག་འདྲ་རེད་ཤག་ཟེར་རྩེ་གྲ་བཤད་ད་བཤད་དགོས་ཡག་པོ་མི་འདུག་ད་ཡང་ད་ལྟ་ངས་འདྲ་བཟོ་བར་ད་ངའི་ཉམས་མྱོང་ནས་བཤད་དགོས་རེད་ད། ད་ངས་མཐོང་མགྱོགས་མི་ནང་ལོགས་ཉམས་མྱོང་ནས་བཤད་དགོས་རེད་བ། ད་ཨ་འདྲ་སེ་འཇོན་པོ་མེད་མགྱོགས་ཀྱི་མི་དེ་འདྲས་ངས་ཐུག་མེད་ཙང་ད་ང་དེ་ཚོར་སྣང་དེ་སླེབས་དགོས་བ་མ་རེད། ཡིན་ནའི་ལས་ངས་དེ་འདྲས་དཔེར་ན་ངས་ལྷ་ས་མི་ནས་ངས་སྡུག་ཅག་ཅིག་འཕྲད་ཙང་དེ་ལྷ་སའི་མི་ཆ་ཚང་སྡུག་ཅག་རེད་ཟེར་མ་རེད་བ། ང་རས་ཐུག་མེད་ཙང་རེད་ད། ཡག་པོ་ཐུག་མེད་ཙང་རེད། འོ་དེ་མི་གཅིག་གི་དེ་གནས་ཚུལ་ཉམས་མྱོང་སོར་ཅིག་རེད་མ་ཤོད། ཁོ་མི་ཆ་ཚང་ལ་དེ་འདྲས་ཁྱབ་ཀྱི་མ་རེད། ཁྱབ་ཀྱི་མ་རེད་ཨ་ཁོང་ཚོ། ད་ངས་ཕར་ལྟ་དུས་ཙམ་པ་དེ་འདྲས་ཚོར་སྣང་དེ་འདྲས་སོར་ཅིག་འདུག་ཟེར་གི་ད་ཉམས་མྱོང་ཅིག་རེད་བ། བདེན་པ་མ་རེད་ད་འདི། གཏིང་རུ་གཏིང་རུ་འགྲོ་མྱོང་། དེ་ཙང་ཅིག་ཕར་བལ་ཡུལ་ལ་འགྲོ་དུས་གཏིང་རུ་དང་གཏིང་རུ་ཤན་དང་ཞི་མོ་གཉན་རོང་གཉན་ཞི་མོ་ཁ་ས་གཉན་མོ་ས་གཉན་རོང་། བོད་ནས་ཕར་འགྲོ་ཙམ་པ་ཨེ། ཆ་ཚང་ལོག་ཅིང་གོ་ཚོ། 网红一词བོད་སྐད་ནས་ག་འདྲས་སྐྱོར་རེད་ས། དྲ་གྲགས། དྲ་གྲགས། ཝའོ། དྲ་གྲགས་ཟེར། དྲ་གྲགས། དྲ་གྲགས་ཟེར། དྲ་ཐོག་ག་སྐད་ཆ་ཡིན་དྲ་གྲགས། འདི་ངས་ཧ་གོ་ད། རྟག་པར་སོ་སོ་དྲ་གྲགས་ཡིན་ད་རེད་པ། ད་ཨ་ཅག་རང་ང་ལས་དྲ་གྲགས་ཚ་ངས་ཤེས་ཡོང་མི་འདུག་ཡ་ཡ། ས་སྐྱ་དང་ས་སྐྱ་ས་སྐྱ་དང་དོན་དོ་གར་ས་འདི་ས་ཀ་ས་ཆ་དང་འགྲོ་མྱོང་ཡོད། ས་དང་འགྲོ་མྱོང་ཡོད། དེ་ངའི་ཁུངས་འདྲ་འདུག་བཤད་དགོས་ཡག་པོ་མི་འདུག་ལྷག་པ་དེ་ཚ་དྲགས་ཤག་གི་དྲང་ཤག་ར། དངོས་གནས་འབྲི་རུ་འདི་ཡག་པོ་ཞིག་བྱུང་འདུག་སྙིང་རྗེ། 就是། ང་འབྲི་རུ་ལ་སླེབས་མྱོང་མེད་གྲོགས་པོ། ཡིན་ནའི་ང་འདི་ང་ཚོ་ནང་ས་ལ་འགྲོ་དུས་ཙམ་པ་དེ་ང་ཚོ་ཞོར་ལ་ནག་ཆུ་སླེབས་ཀྱི་མི་འདུག་ནག་ཆུའི་བབས་ཚུགས་ལ། ནག་ཆུའི་བབས་ཚུགས་དེ་ནས་ང་ནག་ཆུ་ད་ནག་ཆུ་ལ་སླེབས་སོང་ན་ད་དེ་དུས་རེད་མ་ཤོར་ཡོད་མ་རེད། ང་ལས་རེད། སླེབས་མྱོང་མེད་དངོས་གནས། ང་ལས་ནག་ཆུའི་བབས་ཆགས་ག་རེ་མ་ལ་རི་ལུའི་ནང་ལོགས་འདི། ཨོ་ང་ཡིན་ནའི་རི་ལུ་གི་དེ་ང་ལ་བག་ཆགས་ཟབ་པོ་ཞེ་པོ་སྤྲད་བྱུང་། དངོས་གནས་ག་རེ་ཟེར་ན་ང་ཚོ་ད་ངའི་རྣམ་ཤེས་སྐྱོན་ཡིན་ན་ག་རེ་ཡིན་ན་ཉག་གོ་མ་སོང་། ང་དུས་ཙམ་པ་ང་ཚོ་མཐོ་རྒྱུགས་བཏང་ཚར་འགྲོ་རེད་པ། མི་ཚང་མ་ཡར་འགྲོ་ཙམ་པ་ནག་ཆུ་བབས་ཚུགས་དེ་སློབ་མ་འགའ་ཤས་ཤིག་མར་བབས་ཀྱི་རེད་པ། ང་ཚོ་ཁོང་ཚོ་སྐྱེལ་ག་ཕྱིན་པ་ཞིག་དེ་ང་ཐེངས་མ་དང་པོ་ཡིན་ནག་ཆུ་བབས། ཧར་འདུག་ཟེར་ན་གྲང་མོ་ར་ཅིག་བྱས་མཁའ་རླུང་མེད་པས་དྭངས་མོ་རྒྱུག་ཡོང་རྒྱུ་དེ་འདྲ་ཚོར་སྣང་ཅིག་ཨོ་མཁའ་རླུང་དྭངས་མོ་རྒྱུག་ཡོང་རྒྱུ་ཅིག་དེ་ནས་ཕར་རྒྱང་རིང་པོ་དེ་བལྟས་པ་རེད་པ། དངོས་གནས་ རྒྱ་ཆེན་པོ་ཅིག་ཐང་ཅིག་ད་གུ་ཡངས་པའི་ཐང་ཟེར་མེད་པས་དངོས་གནས། དེ་འདྲས་ཀྱི་མུ་མཐུད་མེད་པ་དངོས་གནས་ཀྱི་དེ་འདྲས་མཐོ་སྒང་གི་ཚོར་སྣང་། ང་ལྷ་སར་སླེབས་ར་མཐོ་སྒང་གི་ཚོར་སྣང་དེ་ཤུགས་ཆེན་མི་འདུག་ད་ཁོ་གྲོང་ཁྱེར་དང་དེ་འདྲས་འཕེལ་རྒྱས་མང་པོ་ཕྱིན་ཙང་ཡིན་གྱི་རེད་པ། ཡིན་ནའི་ང་ནག་ཆུ་བབས་ཚུགས་དེ་དངོས་གནས་འདི་ཤུགས་ཆེན་པོ་རྒྱུག་སླེབས་ཀྱི་སྣང་བ་དེ། དངོས་གནས་རེད་ཤག་ཕ་རྩྭ་ཐང་དང་དོ་བ་དང་རྦད་དེ་དངོས་གནས་མུ་མཐུད་མེད་མགྱོགས་འདྲ་ཤག་གནམ་ལ་ཡག་པོ་རྒྱུག་བྱས། རེད། མ་ཕྱི་ལོགས་ཐོན་ན་ཧོབ་ཏོག་ལ་ལྡི་ལི་སིབ་རྒྱུག་འགྲོ་མིན་ལ། རེད་རེད་རེད། བྱང་ཐང་ཧོ། 暑假来我那儿撒呀呀，主播。དེ་ཚོ་ཡོད་ནར་ད། ཡ་ཡ་ས་ཅིག་འདུག་མ་ད་དེ་ཨ། ད་དེ་ཧ་གོ་མ་རེད་པ། ལས་མེད་ཧ་གོ་མ་རེད་པ། གང་ལྟར་གྲོགས་པོ་དེ་འདི་རེད་ཤག་ངའི་ནག་ཆུ་ནས་རེད་ངའི་གྲོགས་པོ་དེ། ཨ་ལེ་ཨ་ལེ། གང་ལྟར་འགྲོ་རིན་ཆོག་ཏུ་འདུག་ལ། རེད། ད་ལྟ་ཡིན་ནའི་ད་ལོ་ཆུང་ཆུང་བྱས་སོ་སོ་འགྲོ་ཡ་ལ་ཕྱི་རྒྱལ་ལ་མང་པོ་ར་ཅིག་འགྲོ་ཐུབ་ཐུབ་ཅིག་འགྲོ་གི་རེད་པ། རྗེས་མ་ཡིན་ནའི་ད་མང་ཆེ་ས་ཅིག་ཨ་ག་རེ། ང་གཉིས་སུ་ལོ་ཆེ་བ་རེད་ས། ཁྱོད་ཚོ་ཚོད་དཔག་ས། ད་ང་ལོ་ཆེ་ཡོད་ས་རེད། ངས་ལབ་ཁྱོད་ཚོས་ཚོད་དཔག་མ་རྒྱག་ས། རེད་ད། རིག་ཆུ་སང་ངས་ཅི་ཅོག་རེད། མོ་རང་ང་ལས་ལོ་གཅིག་དང་ཕྱེད་ཀས་ཆེ་བ་རེད། ཨ་ཅག་ལོ་ཆུང་ཆུང་རེད་ད། འོས་ས། ཨ་ཅག་ལོ་ཆུང་ཆུང་རེད་ད། ཨ་མ་ཨ་ཅག་ལོ་ཆུང་ཆུང་རེད་ད། མི་མི་ལོ་མ་རེད། མི་མི་ད་ལབ་ཐུབ་ས་མ་རེད། ང་ད་བར་དུ་སུ་གཅིག་ལ་མི་མི་ལབ་མྱོང་མེད་དངོས་གནས། མི་མི་ཟེར་མི་མི་ཟེར་ལབ་ར་ཁྱེད་ཚ་ཚ་མི་མི་ཟེར་ལབ་ར་བ། ང་ལས་དམངས་ཅག་དམངས་ཅག་ཟེར་མེད་པས། དམངས་ཅག་དེ་འདྲས་ང་ལས་ལོ་གཉིས་གསུམ་བཞི་ཙམ་ཅིག་དེ་འདྲས་ལོ་ལྔ་དྲུག་ཙམ་དེ་འདྲས་ར་ཞིག་ལབ་ན་མ་ཤོར་ལོ་10་དེ་འདྲས་ལབ་མྱོང་གི་རེད་མེད། ཨ་ཅག་ཟེར་ལབ་ན་ལབ་བསྡད་ཨ། ཉི་མ་མ་དྲན་གི་འདུག་མེད་པས། སོ་སོ་འདྲས་ད་གན་རྒྱ་གན་རྒྱ་ལོ་རེད་ད། དགའ་ཞེན་འདྲས་ཏིག་ཙི་བྱས་འདྲས་གི། ཅི་ཞོ་གོན་འདྲ་མེད་པས། འདིར་ཀོ་ཀོ་ཞེ་ན་ཟ་ཟ་ཅིག་ནི། ཀོ་ཀོ་ཟེར་ད་འདི་ངས་རྟག་པར་གོ་གི་དངོས་གནས་རྟག་པར་གོ་གི་འདི་དངོས་གནས་རེད་ཤག་ཅག་ལབ་རྒྱུ། ཀོ་ཀོ་ང་ཀོ་ཀོ་ཅིག་ང་གར་ས་ཤང་ཅེ་ཀོ་ཀོ་ཅིག་ཡོད་ས་ཅིག་རེད་གི་བུ་མོ་དང་རྗེས་ཨ་ཐུགས་རྗེ་གནང་། བུ་མོ་དང་跟女的很喜欢说阿佳很有礼貌ཟེར་མི་ཤ། འོ་ང་ཆ་ཚང་ལོ་ལ་ཨ་ཅག་ཟེར་གི་རེད། ང་ལས་ལོ་ཆུང་ངུ་ཡིན་ནའི་ལ་ཨ་ཅག་ཟེར་བྱེད་ཀྱི་ཡོད། ཨ་ལོ་ལོ་ཚུར་ ང་ལས་ལོ་ཆུང་ངུ་ཡོད་ཟེར་ན་ད་ལམ་སང་ག་འདྲས་ལབ་ཀྱི་མེད་ཤེས་མ་ཤེས་ཡ་ཅི་མེད་པས། བུ་མོ་རང་ཟེར་ཞིག་ད། བུ་མོ་རང་ལ་ཡ་ཅི་མེད། མི་མི་རང་ལབ་ད་ཕ་ཅོག་གི་དབྱིངས་འདྲ་དུང་མེད་པས། མི་མི་གསུངས་ནས་ང་ཁྱད་མཚར་ཚ་པོ་ཞིག་མཐོང་གི་ད་ང་གོམས་གི་མེད་པ་འདྲ། གོམས་གི་ཡོད་ས་མ་རེད། བུ་མོ་ར། ཀ་ཆུ་ཀ་གཏིང་རི་མ་ས་འགྲོ་མྱོང་མེད། ཉི་ལགས་སུ་ཕྱིན་ཅི་མ་ས་མ་རེད་ཨ་ཅག་མ་རེད། སྤུན་ཀྱག་རེད་པས། 感谢索什么杰啊，ཐུགས་རྗེ་གནང་། ཐུགས་རྗེ་གནང་། དིང་རི་འགྲོ་མྱོང་མེད། གྲོགས་པོ་ཚོ་འགྲོ་མྱོང་མེད། དངོས་གནས། གཞིས་ཀ་རྩེ་ཁོ་ཤང་སྐོར་མང་པོ་ཞེ་པོ་ཅིག་འདུག་ཕར་འདི་མངའ་རིས་དང་རེད། ཟེར་ལ་ཡོང་རྒྱུ་བྱས། ཕར་ནག་ཆུ་ཟེར་ལ་ཡོང་རྒྱུ་བྱས། དེ་ནས་ཕར་ལྷ་ས་ཟེར་ལ་འདི་པན་ཆེན་ཅིག་བྱས། རེད། རེད་རེད་རེད། མང་པོ་ཞེ་པོ་ཅིག་འདུག་ཁྱོད་གཉིས་འདྲ་པོ་འདུག་ཟེར་འདུག་ཟེར། ཏང་འདྲ་པོ་འདུག་བ་ང་གཉིས། ད་ང་སུ་དང་ཡིན་ནའི་འདྲ་པོ་འདུག་ཟེར་གི། ཨ་ཅག་ང་ག་རེ་མ་རེད། སེམས་ལ་ཨ་ཅག་ང་སེམས་ལ་མ་འགྲོ་ཨ། ང་མདུན་དེ་ཨ་ཅག་སུ་རེད། དགའ་སྤྲོ་དང་ཨ་ཅག་དགའ་སྤྲོ་དང་མཉམ་དུ་སྐད་འབྲེལ་བྱས་ཙམ་པ་ལ་ཁོང་ཚོས་འདྲ་པོ་འདུག་ཟེར་གི། ད་ང་ཚོ་ འདྲ་མི་འདུག་ངས་ ག་ནས་འདྲ་པོ་ར་ཞིག་མཐོང་གི་ཡོད་ན་དངོས་གནས་ཧ་གོ་མ་སོང་། དེ་ལས་འདྲ་མི་འདུག་འདྲ་པོ་ར་ཞིག་འདུག་ཟེར་གི། ཆ་ཚང་ལོག་གི་འདི་འདྲ་ཟེར་གི། ད་ང་ལས་ཁམས་པའི་སྐད་དང་ཞིབ་སྦྱང་ཉན་དང་དངོས་གནས་ཁམས་པའི་ཅོག་འདྲ་ཡག་པོ་འདྲ་བ་དང་། ཁམས་སྐད་ཡག་པོ་ཅིག་སྦྱང་ཡ། ཁམས་སྐད་ཡག་པོ་ཅིག་སྦྱང་དངོས་གནས། དེང་སང་ཁམས་པའི་ཅོག་གི་ལྷ་སའི་སྐད་བཤད་ཀྱི་སུ་དང་། ཨ་ཅག་རང་ཁམས་སྐད་སྦྱང་དགོས་སུ་མ་རེད། ཤེས་མི་འདུག་ཨ་ནི། ད་དུང་ག་རེ་དཔེ་ཆ་བཞག་ན་པད་མ་དབང་ཆེན་ལས་ཁམས་པ་རུབ་ར། རེད། དེ་རྒན་པད་མ་དབང་ཆེན་ལ་ཡིན་ན་ད་100%འདི་ལྷ་སའི་སྐད་ཤེས་ཀྱི་ཡོད་ཀྱི་རེད། དངོས་གནས་ང་འདི་ག་ཡང་ངས་རྒན་ལགས་ཟ་ཕྱིར་ད། རེད་བ། རྒན་ལགས་ཟེར་ལབ་ན་ཡང་གུས་ཞབས་ཚ་དང་། ཨོ་རེད། ངས་ཅོག་ཟེར་ན་ཁྱད་མཚར་ཚ་ལོས། ག་རེ། ཅོག་པད་མ་དབང་ཆེན། ངས་འདི་བཟོ་ངས་ཏུང་ཀྲོའུ་འགྲོ་མེད་པས། ངས་ཏུང་ཀྲོའུ་ལ་ཅོག་དོན་གྲུབ་བཟོ་ཡོད། ཅོག་ཏུང་ཀྲོའུ་བཟོ་ཡོད། ཉོ་ཉོ་དེ་རེད་བ། ཅོག་ད་ཅོག་ལ་དེ་ངས་ཅོག་ལ་དེ་ཅོག་ཏུང་ཀྲོའུ་བཟོ་ཡོད། ཅོག་ཏུང་ཀྲོའུ། རྒན་པད་མ་དབང་ཆེན་ལ་ང་ལོ་ཆེ་བར་བ་ཡང་ཅིག་ཅོག་ཟེར་ན་ཁྱེད་ལོ་ཆེན་པོ་ར་ཨོ་ཟེར་ར་ཅོག་ར་ཁྱད་མཚར་ཚ་ར་ཞིག་འདུག་གི། རེད་རེད་རེད། ང་ལས་མོ་རང་ངོ་ད་ཁོ་རང་ལོ་ལ་ག་ཅང་ཅོག་ཁོ་རང་ཤེས་ཚ་ཟེར་ཅི། ཆ་ཐོག་ག་འདྲ་སྐད་གྲགས་ཡོད་པ། རེད། མདུན་དེ་དེ་སྐད་གྲགས་ཡོད་ཕྱིན་པར་ད་ད། ག་རེ་ལབ་རེད། དངོས་གནས་ད་མི་དེ་ག་ཧ་ལས་པ་རེད། རེད་ཤག་མི་དེ་ག་དངོས་གནས་ཧ་ལས་པ་རེད། མི་སྤྱིར་བཏང་གི་མི་སྣ་ཅིག་མ་རེད་བ། སྤྱིར་བཏང་གི་མི་སྣ་ཅིག་མ་རེད། གང་ཅིའི་ཐོག་ནས། ཡིན་ནའི་མི་འགའ་ཤས་ཀྱིས་ག་འདྲ་ལབ་ད། ད་མི་ཟེར་དེ་ང་ཚོ་ཁ་འགུལ་སྐྱོད་རྒྱབ་བྱས་སྐད་ཆ་བཤད་ཡ་དེ་ལས་སླ་ཤོས་རེད་བ། མི་འགའ་ཤས་ཀྱིས་ད་ཁོང་ཚོ་རྒན་པད་མ་དབང་ཆེན་ལགས་ཡིན་ནའི་འདྲ། གཞན་པའི་གི་ཁོང་ཚོ་མི་དེ་ག་ཡིན་ནའི་འདྲ། ད་ང་པོ་དེ་ག་ལ་མཐོང་ཆུང་ར་སྐད་ཆ་རྒྱབ་བཤད་ག་ཆ་ཅིག་རུང་ཅིག་དང་། ལས་སླ་མདོག་ཁ་པོ་ར་བཤད་ཀྱི་དང་། ད་མི་ཟེར་དེ་ཁ་ནས་སྐད་ཤོད་ཙང་ལས་སླ་ཤོས་རེད་བྱས། ཁ་ད་དེ་མཆུ་ཏོ་དེ་གཉིས་འགུལ་སྐྱོད་ཞིག་རྒྱབ་ད་བཤད་འདུག་རེད་བ། རེད་རེད། ད་བྱས་ཟིན་ན་དངོས་གནས་བུ་ལོན་ཁྲི་བདུན་སྟོང་ཅིག་མདུན་དེ་ཡོད་དུས་ཙམ་པ་ནི་ད་བུ་ལོན་བཞག་ཐུབ་མ་རེད། དེ་འདྲ་རེད་བ། ད་དེ་འདྲ་རེད་ཤག་དངོས་གནས། མི་སྤྱིར་བཏང་ཅིག་གི་གླ་འཁོར་ཁྱིང་མ་བུ་ལོན་ད་ག་རང་མི་འདི་བྱེད་ རེད་ཨ། གླ་འཁོར་ཁྱི་ཐུབ་མ་རེད། ད་མི་ཟེར་དེ་ག་འདྲ་ཅིག་བྱུང་ནའི་འདྲ་རེད། ཁྱེད་ཚང་ཚང་ལ་རེད། རང་ཡག་པོ་ག་འདྲ་ཅིག་ཡིན་ལབ་ནས་ལས་དངོས་གནས་རང་སྡུག་ཅག་དང་འདྲ་དཀའ་པོ་མེད་ཉེ་བ་རེད་ལ། རང་ཡང་སྡུག་ཅག་ག་འདྲ་ཅིག་ནས་ལས་ཡང་རང་ལ་རྒྱབ་སྐྱོར་བྱེད་མཁན་ལས་གཅིག་གཉིས་ཙམ་ཆོག་རེད། རེད་རེད་རེད། 俄罗斯有个藏族留学生跟俄罗斯 འདི་ངོ་ཤེས་མེད། ངས་མཐོང་བྱུང་། ངས་མཐོང་བྱུང་། ཨོ་འདི་ཞབས་བྲོ་ར་ཞིག་འཁྲབ་ཡག་པོ་ར་ཞིག་འདུག་ཁོ་ཚོ་ཤེས་ཀྱི་ཡག་པོ་འདུག་ཤེས་ཀྱི་ཡག་པོ་ཡོད་ས་རེད། མོ་རང་འོག་གི་评论་འདི་ག་ལྟ་ཉན་སྐོར་འདུག་མི་འདུག་ག་རེ་ཟེར་དོ། ག་རེ་ཟེར། 好好干兄弟，不要丢藏族人的脸 ཟེར་འདྲ། འདི་干 ཟེར་དེ་འདི་ཡོད་ད། ད་དེ་འདྲ་མི་ཁྱད་མཚར་ཚ་པོ་ཡོད་རེད། ད་མི་ཟེར་དེ་ག་འདྲ་ལབ་རེད། དེ་འདྲ་རེད་ཤག་ཨ་ཅེ་གྲྭ་པ་ཟེར་དེ་མེད་པས། ག་འདྲ་ལབ་རེད། ཨ་འདྲ་ཟེར་མི་འདུག་ང་ཚོས་བཤད་དུས་ལ། དྲ་ཐོག་སྒང་དེ་ད་སྐད་ཆ་བཤད་བསྡད་ཡ་དགའ་ཤོས་མི་དེ་ག་མང་ཆེ་ས་ག་འདྲ་ལབ་རེད། དེ་རེད་ཟེར་འདུག་ཨ། ང་ཚོས་ཟེར་ན། ནམ་རྒྱུན་ད་སོ་སོའི་བསམ་ཚུལ་བཤད་འདོད་ནས་ཆེ་ཤོས་དེ་ག་གི་སྐད་བཤད་ཀྱི་རེད་བ་གཞི་ནས། སྐད་ཅོར་ཚ་ཤོས་ཀྱི་འདི་ག་སྐད་ཆེན་པོ་བྱུང་ཡ་ཅིག་མེད་པས། ད་མི་སྤྱིར་བཏང་ཅིག་ཡིན་ན་ཁོ་ཀླད་པ་ཐང་ཐང་བྱེད་འགྱོ་བྱས། ཁོའི་སྐད་ཆ་མི་གཞན་པ་ལ་གུས་ཞབས་དང་བརྩི་འཇོག་ཡོད་མཁན་མི་ཅིག་ཡིན་ན་ཁོའི་སྐད་ཆ་དེ་འདྲ་འགྲམ་ལ་བཤད་ཀྱི་མ་རེད་བ། གང་བྱུང་མང་བྱུང་བཤད་ག་འགྲོ་གི་མ་རེད་བ། ཁོ་བཤད་མཁན་འདི་ག་ག་ཡང་ཁོ་ད་ག་རང་བཤད་ཀྱི་འདུག་བ། གྲྭ་པ་ཟེར་དེ་མི་གི་མིག་གིས་མཐོང་གི་ཡོད་མ་རེད། ཁ་པར་ཅིག་གི་མདུན་དེ་བཤད་ཀྱི་ཡོད་རེད། སུ་ཅིག་གིས་ཧ་གོ་གི་མ་རེད་བ། གང་བྱུང་མང་བྱུང་བཤད་ཀྱི་འདུག་བ། འདི་རེད་ཤག་འདི་དངོས་གནས་ཅིག་ག་འདྲ་ལབ་རེད། སྡུག་ཅག་ཚོར་སྣང་སྡུག་ཅག་རྒྱོ་སྤྲད་ཀྱི་འདུག 西藏胖哥怎么样 ཟེར། ད་དངོས་གནས་ངུ་གཉིས་འདྲ་怎么样 ལབ་ཡག་གི་དབང་ཆ་ཁུར་ཡོད་མ་རེད། ངུ་གཉིས་འདྲ་ཀུ་ཀུ་ཀུ་རེད་བ། 怎么样 ཟེར་ལབ་ད་ང་ད་དངོས་གནས་ངས་དེ་རིང་མ་སི་ཁ་怎么样 ཟེར་ཞིག་ལབ་གོ་ཁྱོད་ཚོ་ལ། དེ་ཁོང་ཚོ་མ་ཤོད་ར། ཡག་པོ་རེད་ད། ཁོང་ཚོ་མ་ཤོད། ནང་བྱུང་ནས་ང་ཚོ་འདྲ་ད་ལྟ་ཡག་པོ་རེད་ད་སྡུག་པོ་རེད་ལབ་ཡག་དབང་ཆ་ཁུར་ཡོད་མ་རེད། ག་རེ་བྱས་ཤག་རེད། དེ་དབང་ཆ་དངོས་གནས་ཡོད་མ་རེད། ངས་ཁོང་ཚོར་མ་སི་ཁ་དང་ཧོང་རུན་ཤུན་ལ་ངས་དེ་དཔྱད་པ་ཞིག་རྒྱག་དགོས་བྱས། དཔྱད་བརྗོད་ཅིག་བྱེད་དགོས་ ཁོ་གཉིས་ཀྱི་ནས་ག་རེ་དགའ་ཡོད་ར། ག་རེ་དགའ་ཡོད་ཤེས་ཡོད་མ་རེད། ང་ཁོང་ཚོ་སུ་དགའ་ནས་ཁོང་ཚོས་ང་ལ་ཚུར་གལ་ཏེ་བྱིན་མ་ར། ཁོང་ཚོས་ང་ལ་ཇུས་གཏོགས་གལ་བྱིན་མ་ར། ད་ཚང་མ་ང་པོ་རེད། དངོས་གནས་གང་ལྟར་མི་ཚེའི་ནང་ལོགས་དེ་གྲུབ་འབྲས་ཆེན་པོ་ཅིག་དང་རྒྱུ་དཔལ་འབྱོར་ཆེན་པོ་ཅིག་བཟོ་ཐུབ་མཁན་ཟེར་དེ་ད་ཁོ་ཡག་སྡུག་ཉེས་ལ་མ་བཤད་ར། ཡག་སྡུག་ཉེས་ལ་མ་བཤད། གང་ལྟར་ཁོ་མི་ལས་སླ་པོ་ཅིག་མ་རེད། ཁོ་མི་དངོས་གནས་ངའི་ལྟ་བ་ནང་ལོགས་ཡིན་ན་མི་དེ་གའི་ཆ་ཚང་ལོ། གཞན་གྱིས་འཁྱེར་མ་ཐུབ་ཡག་གི་སྡུག་རུས་དེ་འདྲ་སྡུག་རུས་ཆེན་པོ། ཨོ་ཡ་དེ་ནས་བློ་སྟོབས་ཆེན་པོ་སྙིང་སྟོབས་ཆེན་པོ་དེ་འདྲ་རེད་བ། ད་ལྟ་ང་ཚོ་དངོས་གནས་འགྲིག་གི་མ་རེད། དངོས་གནས་རེད། ཁོ་ཚོས་འཕྲད་ཡག་དཀའ་ལས་དེ་གས་ང་ཚོའི་མི་ཚེ་ནང་ལོགས་འཕྲད་ཀྱི་མ་རེད་ད། དེ་འདྲ་རེད། 你俩居然连了噻། ད་རང་གྲྭ་བ་སྐྱོ་ཞིག་འདུག་ང་ད་ཟླ་བ་གཅིག་གོང་ནས་འདི་བྱས་ཙང་། ཨ་ཅག་ང་གཉིས་སྐད་འབྲེལ་བྱས་ཙང་། རང་ནས། རེད་བ། ད་རྒྱུན་རིང་པོ་ཅིག་ང་མ་བལྟས་ཙང་རེད་ཉལ་ཧ་གོ་སོང་ཟེར་ད། ཉལ་གོ་ཨ་ད་ཉལ་ལ་མ་རེད་རིང་ཆུ་ཙང་ཨེ་ཡ་ཞིབ་འཇུག་རྐྱང་བྱས་ང་བས་གཡུག་བྱེད་ཀྱི་ཡོང་འདུག་མར་ཅག་ང་དངོས་གནས་འདི། ཁ་ད་ཉིན་མོ་ཁ་ཤས་ཅིག་འདི་ཆ་རག་མ་སོང་། ཨེ་ཡ་ཞིབ་འཇུག་རྐྱང་བྱས་འདི་ཨ་འོ་འདུག་རེད་ཤག་ཞིབ་འཇུག་ཡག་པོ་ཅིག་བྱེད་ཡ་རེད་ཤག་ད་དེང་སང་ཡིན་ནའི་ལག་རྩལ་ཞིག་དགོས་འདུག་ཨ། ལག་རྩལ་ཞིག་དགོས། ང་ག་རེ་ཟེར་ན་ང་རྗེས་དེ་ང་དམིགས་ཡུལ་ཆེན་པོ་བྱོས་ད་ཡང་ང་ལ། ད་དམིགས་ཡུལ་རྟག་པར་བཤད་ཟེར་ན་ཡང་འགྲོ་གི་མ་རེད་ཟེར་འདུག་ཨ། དེ་ལས་ཅིག་བཤད་ཡ་ཅིག་འདུག་ག་རེ་ཟེར་ན། ད་ལྟ་ང་ཚོ་བོད་ཀྱི་སྲོལ་རྒྱུན་ནང་ལོགས་དེ་སྒྲུང་དང་དེ་འདྲ་མང་པོ་ཡོད་རེད་པ། གཏམ་རྒྱུད་དང་སྒྲུང་དེ་འདྲ་མང་པོ་ཡོད་རེད་པ། ངས་ད་ལྟ་འདི་གའི་ངོས་ནས་བྱས་ན་ང་ཚོའི་བོད་རིགས་ངོས་ནས་བཤད་ན། པར་ཆོག་ཆོག་ཅིག་རེད་པ། མི་ཆུང་དུས་ནས་ཉན་བྱས་ཡོང་རྒྱུ་རེད་ལ། ད་སོ་སོ་དེ་ལ་ཚོར་སྣང་ཤུགས་ཆེན་པོ་གོ་བ་ལས་ཤུགས་ཆེན་པོ་ཡོད་རེད། དེ་གས་ཅིག་AI་གི་ཐོག་ནས་ད་མི་གཅིག་གིས་པར་ཐུབ་རེད་པ། ཉི་མ་ཡིན་ད་ཉི་མ་ཡིན་ན་རང་མི་གཞན་པའི་མང་པོ་ཅིག་ཆེད་ལས་དེའི་ལས་ཀ་བྱེད་མཁན་མི་སྣ་དེ་འདྲ་དགོས་རེད། དེ་ལས་ད་ད་ལྟ་དགོས་མ་རེད་པ། AI་ཅིག་ལ་དེ་ད་དངུལ་ཏོག་ཙམ་འགྲོ་གི་རེད། དངུལ་ཏོག་ཙམ་འགྲོ་ནའི་ལས་ད་ཁོས་རང་ཚུར་ཡོང་འབབ་རག་མེད་ཅིག་ད་དེ་ཡག་པོ་ཅིག་བྱེད་ཐུབ་ན་ངས་ལྟ་ན་སོ་སོ་ལ་གྲུབ་འབྲས་ཏོག་ཙམ་ཐོབ་ཀྱི་རེད་བསམ་གི། འོ་དེ་སྒྲུང་དང་གཏམ་རྒྱུད་དེ་གའི་ཕར་ཡག་པོ་བྱས་ཅིག་པར་ཐུབ་ན། བོད་སྐད་ཐོག་ནས་རེད། ད་ཡང་ངའི་བསམ་བློ་དེ་བོད་སྐད་ཐོག་ནས་ཡིན། ག་རེ་ཟེར་ན། རྒྱ་སྐད་ཐོག་ནས་པར་མཁན་མི་ཆོག་ཏོ་ཡོད་རེད་པ། མི་ཆོག་ཏོས་པར་ཐུབ་རེད། དེ་ཁོ་དམིགས་བསལ་ཁྱད་ཆོས་གང་ཡོད་མ་རེད་པ། བོད་སྐད་དང་ཐོག་ནས་བོད་ཡིག་གི་ཐོག་ནས་དེ་འདྲ་མ་ཅིག་བཟོ་ཐུབ་ན། ཁོ་ཁྱད་ཆོས་ཡོད་པ་བྱེད་ལས་དེ་མི་རྒན་གཞོན་ཆ་ཚང་ལོག་གི་རང་ལ་དགའ་པོ་བྱེད་ཀྱི་ར། རེད་རེད། ཡག་པོ་ཆགས་རེད། འདུག་འདྲ་སུ་བོད་སུ་གུ་འདྲ་རྒྱ་ཡིག་དང་རྒྱ་སྐད་ཁྱད་མེད་རྒྱུ་འདྲ་ར། ཁོ་ན་ཚོ་ལ་ཉི་མ་ནས་ཅིག་སྒྲུང་དང་འདྲ་ཉན་དགའ་པོ་བྱེད་ཀྱི་མེད་པས། རེད་རེད། དཔེར་ན་ང་ཚོ་བོད་རིགས་ཀྱི་སྒྲུང་དང་གང་ཅིའི་ཐོག་ད་དངོས་གནས་ཡིན་ནའི་འདྲ་ད་ག་ཚོད་དམངས་ཁྲོད་ཐོག་ཁྱབ་པའི་སྒྲུང་ཡིན་ནའི་འདྲ་གང་ཅིའི་ཐོག་ནས་གལ་སྲིད་འདུག་བཟོ་ཐུབ་ན་ཡག་པོ་ཞིག་འཇོག་རེད། རེད་རེད། ཧྲ་མོ་ར། Thanks for watching.